ཨ་ནི་ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་ང་ཚོ་ནོར་ཝེ་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་གི་ང་ཚོ་གདན་ཞུའི་སྐུ་མགྲོན་དེ། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་ཨ་ནི་མཁན་པོ་འཇུ་བསྟན་སྐྱོང་ལགས་ཡིན། དེ་རིང་ང་ཚོ་རྒན་ལགས་དང་མཉམ་དུ་ཨ་ནི་མདོ་སྨད་པ་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་སྐོར་ནས་ང་ཚོ་གླེང་སློང་ཞུ་ཡ་ཡིན། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཟམ་གདོང་སྐྱབས་ཡིན། ད་དགེ་འདུན་ཆོས་འཕེལ་འཁྲུངས་ནས་ད་ཕལ་ཆེར་ལོ་120་འགྲོ་གི་ཡོད་རེད། ཡིན་ན་ཡང་དེང་སང་གི་སྤྱི་ཚོགས་ནང་ཡིན་ན་ཡང་ཅིག་མི་མང་པོ་ཅིག་གིས་དགེ་འདུན་ཆོས་འཕེལ་ཟེར་དུས་ཙམ་པ་ལ་ཅིག་གླེང་སློང་མང་པོ་བྱས་བསྡད་པ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་དགེ་འདུན་ཆོས་འཕེལ་དེ་གླེང་སློང་བྱེད་དགོས་ཀྱི་རྒྱུ་རྐྱེན་འདྲ་བོ་དེ་ག་རེ་ཅིག་ཆགས་ཀྱི་ཡོད་རེད། ད་ཐོག་མ་དེ་ནས་ཚང་མ་འཚམས་བཀྲ་ཤིས་བདེ་ལེགས་ཟེར་དགོས་ར། སྤྱིར་བཏང་གི་བསམ་བློ་བཏང་ན་དགེ་འདུན་ཆོས་འཕེལ་སྐོར་བཤད་ནས་མང་པོ་འགྲོ་ཚར་བ་རེད། ད་ལྟ་ཡིན་ན་ང་ཚོ་ད་དགེ་འདུན་ཆོས་འཕེལ་དེ་ད་དུང་ཡང་མུ་མཐུད་དུ་ཅིག་གླེང་སློང་བྱས་དང་བྱེད་བཞིན་པ་གི་དེ་རིགས་བོད་ཀྱི་མཁས་པ་གི་ནང་ནས་དམིགས་བསལ་བ་དེ་འདྲ་རོ་ཅིག་དེ་ཆགས་འདུག་ཡོད་རེད། དེ་ཆགས་དགོས་པ་གི་རྒྱུ་མཚན་དེ་ག་རེ་ལབ་དུས་དེ་ད་རྒྱུ་མཚན་ཁ་ཤས་ཅིག་ཡོད་རེད་བསམ་གི་འདུག་རྒྱུ་མཚན་གཅིག་དེ་ག་རེ་ལབ་དུས་དུས་ཚོད་ཀྱི་དབང་གིས་ཁོ་མཁས་པ་དམིགས་བསལ་བ་ཅིག་ཆགས་རེད་བསམ་གི་འདུག་ག་རེ་ལབ་དུས་ང་ཚོ་དུས་རབས་20་པའི་དུས་མཇུག་ཟེར་དགོས་ན་ད་དུས་དཀྱིལ་དེ་འདྲ་ཅིག་ལ་ཁོང་ཕེབས་པ་རེད། དེ་ཅི་ཡོང་དུས་དེ་ཁོང་གི་ལྟ་ཚུལ་དང་བསམ་བློ་དང་ཅིག་དུས་སུ་སྐབས་དེ་དུས་ཀྱི་མཁས་པ་རྣམས་དང་ཅུང་ཟད་མ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཅི་ཡོང་དུས་དེའི་མུ་མཐུད་དུ་ཅིག་ང་ཚོ་བོད་ཀྱི་དུས་ཚོད་ལ་འཕོ་འགྱུར་ཞེ་པོ་ཅིག་སོང་ནས་ཨ་ནི་བོད་ཀྱི་ད་དུས་རབས་ཀྱི་འཕོ་འགྱུར་ཆེན་པོ་ཞིག་གི་མཚམས་ཀྱི་བོད་ཀྱི་ལོ་རྒྱུས་ཀྱི་དཀྱོགས་མཚམས་ཤིག་གི་ནང་གི་དམིགས་བསལ་གྱི་མཁས་པ་ཅིག་ཆགས་འདུག་ཡོད་དུས་ང་ཚོས་ད་ལྟ་ཡང་ཡང་སེ་མང་པོ་ཅིག་གླེང་འདུག་དགོས་ཀྱི་རྒྱུ་མཚན་གཙོ་བོ་ཅིག་ད་ངས་དེ་ཆགས་ཡོད་རེད་བསམ་གྱི་འདུག་ལགས་སོ་རྒན་ལགས། ད་རྒན་ལགས་སྒང་ནས་དུས་སུ་ཅིག་ལ་ཡང་གནང་སོང་། སྤྱིར་བཏང་གི་ད་དགེ་འདུན་ཆོས་འཕེལ་1903་གི་ལོ་འཁྲུངས་རེད། ད་སྐབས་དེ་དུས་འདྲ་མཚོན་པ་ཡིན་ན་བོད་པ་གི་སྤྱི་ཚོགས་དེ་ད་ཆོས་ལུགས་ཀྱིས་བསྡམས་བསྡད་ནོ་དུས་རབས་ཅིག་ཆགས་ཀྱི་ཡོད་ར། ཡིན་ནའང་དགེ་འདུན་ཆོས་འཕེལ་གཞན་དང་མ་འདྲ་བའི་ཡང་ཅིག་བསམ་བློ་ཆི་ཟིག་རང་དབང་གི་བསམ་བློ་ཟེར་ན་འདྲ་ཅིག་གཞན་དང་མ་འདྲ་བ་ཟིག་རེད་བཤད་དེ་རྒན་ལགས་ཡང་ག་རེ་གསུང་གི་ཡོད་ན། སྤྱིར་བཏང་གི་དེ་རེད། ད་ང་ཚོ་གི་1900་ད་དེ་ཨེ་ཡོང་གི་དེ་ནང་ལ་སྤྱིར་བཏང་གི་ང་ཚོ་བསམ་བློ་བཏང་ན་ད་ཅིག་ད་ལྟའི་དུས་རབས་འདྲ་བོ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་གི་ད་ང་ཚོ་གནའ་སྔ་མོ་གི་དུས་རབས་ཅིག་རེད། ད་ང་ཚོ་སྤྱིར་བཏང་གི་བོད་ཀྱི་ལོ་རྒྱུས་ཀྱི་སྒང་ནས་འགྱུར་བ་འགྲོ་སྟངས་འདྲ་བོ་ཅིག་ལ་ཡང་བསམ་བློ་བཏང་ཡོང་ན་ཡང་ད་ཅིག་ལོ་རྒྱུས་བརྒྱུད་རིམ་མང་པོ་ཅིག་སོང་ཡོད་རེད་དེ། ད་དགེ་འདུན་ཆོས་འཕེལ་ཕེབས་ནས་ད་དེའི་སྒང་གི་ལོ་བརྒྱ་ཕྲག་གཅིག་གཉིས་ཅིག་གི་ནང་ལ་སྤྱིར་བཏང་ང་ཚོ་ལ་ཅིག་སྤྱི་ཡོངས་ཀྱི་རྒྱ་ཆེན་པོ་གི་དེ་འདྲའི་འགྱུར་བ་ཞེ་དྲག་ཅིག་མ་སོང་པ་བྱས་ནས་མུ་མཐུད་དུ་ཅིག་སྔ་དྲོ་འགྱུར་སྟངས་འདྲ་བོ་ཅིག་བྱས་ནས་བསྡད་འདི་ཡོད་པའི་སྐབས་ཅིག་ལ་དགེ་འདུན་ཆོས་འཕེལ་འཁྲུངས་པ་རེད། ཡིན་ན་དགེ་འདུན་ཆོས་འཕེལ་ཁོ་རང་མ་འདྲ་བ་ཅིག་ཆགས་དགོས་ཡ་གི་རྒྱུ་མཚན་དེ་སྤྱིར་བཏང་གི་དགེ་འདུན་ཆོས་འཕེལ་གི་མི་ཚེ་གི་ལོ་རྒྱུས་དེ་ཡང་ཅིག་དེ་སུ་སྐབས་དེ་དུས་མཁས་པ་ཚོ་དང་ཏོག་ཙམ་མ་འདྲ་བ་ཅིག་ཆགས་ཡོད་རེད། གཅིག་དེ་དེ་རེད་བསམ་གི་འདུག་གཉིས་པ་དེ་དགེ་འདུན་ཆོས་འཕེལ་ཁོ་རང་ཡང་ལྷན་སྐྱེས་ཀྱི་སྒོ་ནས་ཡང་རྣམ་དཔྱོད་ཡོད་རྒྱུ་གི་དེ་འདྲ་ཅིག་ཡིན་དུས་དེ་གཉིས་ཀ་མཉམ་དུ་ཅིག་བསྡོམས་ཡོང་དུས་ཁོ་དུས་སུ་མ་འདྲ་བ་ཅིག་ཆགས་པ་རེད། ཁོང་འདྲ་བོ་ཅིག་ཡིན་ན་ད་མདོ་སྨད་ཀྱི་ལུང་པ་ལ་འཁྲུངས། ཨ་ནི་ཅིག་དགོན་སྡེ་མང་པོ་ཅིག་གི་ནང་སློབ་གཉེར་ལ་ཕེབས། དེ་བ་ནས་སྐབས་དེ་ལ་ཡང་ཅིག་དེ་ཏོག་ཏོག་སུ་ཅིག་ད་ཅིག་ཁོ་རང་བསམ་བློ་བཏང་སྟངས་དང་དེའི་སོགས་ཀྱི་སྒང་ལ་ཡང་ཏོག་ཏོག་སུ་ལྟ་གྲུབ་མ་འདྲ་བ་འདྲ་ཅིག་འཕྲད། དེ་ནས་དབུས་ལ་ཕེབས། དབུས་ལ་ཕེབས་པ་ཙམ་དུ་མ་ཟད་དེ་ནས་རྒྱ་གར་ལ་ཕེབས། ད་རྒྱ་གར་ནས་ཡང་ཅིག་ཤྲི་ལང་ཀ་ལ་སོགས་པ་དང་དེ་ཡ་ཡོང་གི་རྒྱལ་ཁབ་ཅིག་ཁ་ཤས་ཀྱི་ནང་ལ་ཡར་མར་ཕེབས། དེ་འདྲ་བྱས་དུས་དེ་ལྟ་རྒྱ་མཐོང་རྒྱ་ཟེར་དགོས་ན་འདྲ་གི་དེ་ཏོག་སུ་དེ་ནས་ལུང་པ་གཅིག་གི་ནང་འདུག་འདུག་གོ་ནས་མཁས་པ་དང་མ་འདྲ་བ་ཅིག་ཆགས། ཨ་ནི་གཉིས་པ་དེ་དེའི་སྐབས་དེ་ལ་ད་ང་ཚོ་རྒྱ་གར་དང་དེ་ཕྱི་ལོགས་དུ་སོ་ཡང་འཛམ་བུ་གླིང་གི་རྒྱ་གར་གཅིག་པོ་མ་ཡིན་པའི་འཛམ་བུ་གླིང་གི་ཅིག་ལུང་པ་མང་པོ་གི་ཅིག་རིག་གཞུང་དང་ལྟ་གྲུབ་དང་ནི་ཆབ་སྲིད་ཡིན་ན་འདྲ་གི་ཅིག་སྤྱིར་བཏང་གི་རིག་གཞུང་གི་འགྲོ་སྟངས་ཡིན་ན་འདྲ་གི་མང་པོ་ཅིག་འགྱུར་བ་མང་པོ་འགྲོ་གི་ཡོད་དེ་ཁོ་རང་གི་མིག་གིས་མཐོང་རྒྱུ་རེད་བ། དེ་མཐོང་ནས་ཡོང་དུས་དེའི་གི་འཕྲིན་པ་འདྲ་བོ་དེ་ང་ཚོ་བོད་པ་ལ་ཚུར་ཁུར་ནས་ཡོང་པའི་སྐབས་དེ་ལ་ད་བོད་གི་ནང་ལ་ཡིན་ན་ད་ཁྱོད་ད་ནང་བཤད་བཤད་ནང་བཤད་འདྲ་ང་ཚོ་ཅིག་མཐོང་རྒྱ་ཐོས་རྒྱ་ཞེ་དྲག་ཆེན་པོ་མེད་པའི་སྐབས་ཡིན་པའི་དབང་གིས་ཨ་ནི་དེ་དང་ལེན་ཐུབ་དང་མ་ཐུབ་ཀྱི་སྒང་ནས་ཡང་ཁོང་ཚོ་ལ་དཔེ་དེ་ཅིག་དཀའ་ངལ་འདྲ་བོ་དང་དགེ་འདུན་ཆོས་འཕེལ་ཁོ་རང་གི་མི་ཚེ་སྒེར་གྱི་ནང་ལ་ཡིན་ན་ཅིག་དཀའ་ངལ་འདྲ་བོ་མང་པོ་ཅིག་འཕྲད་ནས་ཨ་ནི་དེ་འདྲ་བྱས་ཏེ་ཁོ་བོད་ཀྱི་མཁས་པ་སྤྱི་དང་མ་འདྲ་བ་ཅིག་ཁོ་དེ་འདྲ་བྱས་ནས་ཆགས་སོང་བ་རེད་བསམ་གྱི་འདུག་ཁོ་ཆགས་ ད་ལྟ་རྒན་ལགས་གོང་ནས་བཤད་པ་ཡིན་ན་ད་ཅིག་དགེ་འདུན་ཆོས་འཕེལ་སྐྱེས་ས་དེ་ད་ཨ་མདོ་ནས་སྐྱེས་རེད། ཡིན་པ་ཡིན་ན་ཅིག་རྗེས་སུ་ནི་ཅིག་དབུས་ལ་འགྲོ། དེ་ནས་རྒྱ་གར་ལ་འགྲོ། ད་ཡར་མར་མང་པོ་ཅིག་འགྲོ་འདུག་དེ་འདྲ་ཡིན་དུས་དགེ་འདུན་ཆོས་འཕེལ་ཡར་མར་འགྲོ་དགོས་ཡ་དེ་ཡང་ཅིག་ཁོ་རང་ཅིག་གཞུང་འབྲེལ་ཅིག་ལྟ་བ་འདྲ་བོ་མ་མཐུན་པའི་དཔེ་བྱ་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་ཁོ་རང་རང་བཞིན་གྱི་ད་ཅིག་སོ་སོ་གི་སློབ་སྦྱོང་གི་འཚོལ་སྙེག་ལམ་ཁ་དེ་ལ་ཅིག་སོང་འདྲ་བོ་ཅིག་ན། དེ་ལྟ་བ་མ་མཐུན་ནས་དཔེ་བཞག་རྒྱུ་དེ་འདྲ་འགྲོ་ད་མ་རེད། ད་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་སྤྱིར་བཏང་དེང་སང་མང་པོ་ཡོད་རེད། སྔ་མ་བྲིས་བཞག་རྒྱུ་ད་དེ་འདྲའི་ད་ལྟ་ཞིབ་འཇུག་བྱེད་བཞིན་ཡོད་རྒྱུ་དེ་འདྲའི་མང་པོ་ཡོད་རེད། ད་ཐོག་དང་པོ་དགེ་འདུན་ཆོས་འཕེལ་རྒྱ་གར་ལ་ཕེབས་པ་དེ་ད་རིག་པ་འཚོལ་ཡག་གི་ཆེད་དུ་ཕེབས་པ་དེ་འདྲ་རེད་བསམ་གི་འདུག་དེ་བྱུང་དུས་དགེ་འདུན་ཆོས་འཕེལ་ཁོ་རང་རང་གིས་བྲིས་བཞག་རྒྱུ་གི་གཏམ་རྒྱུད་གསེར་གྱི་ཐང་མ་གི་ནང་ལ་ཡིན་ན་རྒྱལ་ཁབ་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་ཟེར་ཏེ་བཤད་ཡོང་དུས་ད་ཁོ་རང་སྤྱིར་བཏང་གི་ལྷན་སྐྱེས་ཀྱི་རྣམ་དཔྱོད་ཤེས་རབ་ངས་སློབ་སྦྱོང་ཡག་པོ་ཡོད་རྒྱུ་དེ་འདྲ་ཅིག་ལྷག་པར་དུ་ཡང་ང་ཚོ་གི་བོད་ཀྱི་རིག་པའི་ཕ་ཁྱིམ་དེ་རྒྱ་གར་ལ་ཆགས་ཡོད་དུས་ཁོ་རང་ལ་རྒྱ་གར་སྒང་ལ་འགྲོ་འདོད་ཀྱི་རྦད་དེ་འདུན་པ་ཆེན་པོ་ཅིག་ཡོད་པའི་སྐབས་དེ་ལ་རྒྱ་གར་ནས་ཡང་བོད་ལ་ཅིག་གནའ་དཔེ་དེ་ཚོ་འཚོལ་བསྡུ་བྱེད་མཁན་གྱི་ར་ཧོར་དེ་ཚོ་མར་ཡོང་ཁོང་གཉིས་དེ་ཚོ་ངོ་ཤེས་དེ་འདྲ་བྱས་ནས་ད་ངོ་མ་འདོད་པ་ཡོད་པའི་སྒང་དེ་ལ་དེའི་སྒང་ལ་ཡང་རྐྱེན་ཅིག་ཡང་འཕྲད་ནས་ནི་དེ་འདྲ་བྱས་ནས་ཐོག་དང་པོ་རྒྱ་གར་ལ་ད་ དེང་སང་གི་སྐད་ཆ་རུ་བཤད་ན་རིག་གཞུང་ཉམས་ཞིབ་ཟེར་གོ་མ་རེད་བ། འོ་ཨ་འདྲའི་འདྲ་བོ་ཆེད་དུ་བ་ཐོག་དང་པོ་དེ་འདྲ་ཅིག་ནས་ཡོང་རྒྱུ་རེད་བསམ་གི་འདུག་ངས་བལྟས་ན། ལགས་སོ་ལགས་སོ། ད་རྒན་ལགས་གོང་ནས་ཅིག་གསུངས་སོང་། ད་སྐད་སྒྱུར་དང་འབྲེལ་ཡོད་ཀྱི་ཟེར་གོ་ཅི་རེད། ད་དགེ་འདུན་ཆོས་འཕེལ་གྲྭ་རྐྱང་ཆེ་མ་ཅིག་རེད། ཡིན་པ་ཡིན་ན་ཡང་ར་ཧུལ་དེ་ཚོ་མར་བོད་ནང་ལ་ཕེབས་དུས་ཙམ་པ་ལ་དགེ་འདུན་ཆོས་འཕེལ་གྱིས་སྐད་སྒྱུར་བྱེད་ཐུབ་ཡ་ཟེར་གོ་ཅི་རེད། ཁོ་དེའི་ནུས་པ་འདྲ་བོ་དེ་ག་འདྲ་ཟིག་ཡོད་རེད། དབྱིན་ཇི་ཤེས་ཀྱི་རེད། ད་ལྟ་སན་སི་ཀྲིད་ཤེས་ཀྱི་ཡོད་རེད། ད་ལྟ་ལེགས་སྦྱར་སྐད་ཡོད་རེད། ད་སྐབས་དེ་དུས་ར་ཧུལ་ཁོང་གཉིས་ཐུག་དུས་ཁོས་ལེགས་སྦྱར་ཏོག་ཙམ་ཏོག་ཙམ་ཤེས་ཀྱི་ཡོད་མིན་འགྲོ་བསམ་བསམ་འདྲ་བོ་ཅིག་འདུག་བ། ད་རྒྱ་གར་སྐད་ཟེར་གོ་ད་ལེགས་སྦྱར་ཆེན་པོ་ཅིག་དེ་ཞེ་དྲག་ཞེ་དྲག་ཤེས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ར་ཧུལ་གྱིས་ར་ཏོག་ཏོག་ཙམ་བོད་པ་ལ་ར་ཅིག་འཕྲོད་ཀྱི་ཡོད་མིན་འགྲོ། དེ་འདྲ་བྱས་ཏེ་གཙོ་བོ་གཙོ་བོ་དེ་ག་རེ་ལབ་དུས་དེ་ར་ཧུལ་ག་འདྲ་ཅིག་ག་རེ་བྱས་ནས་ཡོང་པ་རེད་ལབ་དུས་ར་ཧུལ་དེ་བོད་ལ་ནི་གནའ་བོ་གི་རྒྱ་གར་གྱི་ལེགས་སྦྱར་གྱི་དཔེ་ཆ་ག་རེ་ཡོད་མེད་དེ་ཚོ་གཙོ་བོ་འཚོལ་ཞིབ་བྱེད་ག་དེ་འདྲ་བྱས་ནས་ཁོ་ཡོང་རྒྱུ་ཅིག་རེད་བ། དེ་ཅི་ཡོང་དུས་དེ་ད་དེའི་གི་ལེགས་སྦྱར་གྱི་དཔེ་ཆ་དང་དེ་ཚོ་རྩ་ཆེན་པོ་དང་དེ་ཚོ་ག་རེ་ཡིན་པ་ངོ་སྤྲོད་ཐུབ་མཁན་གྱི་མི་ཅིག་རོགས་པ་དགོས་ཀྱི་ཡོད་དུས། ད་ཕལ་ཆེར་ད་ལྟ་ང་ཚོ་འདི་འདྲ་བྱས་ནས་ཚོད་དཔག་བྱས་ན་སྐབས་དེ་དུས་ད་དཔེ་དེ་དགེ་འདུན་ཆོས་འཕེལ་ལས་ལྷག་ག་མེད་ཡ་འགྲོ་རྒྱུ་ཁོ་ཡོད་རེད། དེ་ཆོག་དུས་ཁོ་ལག་པ་རག་དུས་ད་ཅིག་ར་ཧུལ་ས་ནས་སྐད་དེ་ཚོ་སྦྱང་གི་སྦྱང་གི་བྱས་ནས་ངས་ད་ལྟ་སད་དེ་ད་རྒྱ་གར་ལ་ཡར་ཡོང་ཚར་བའི་རྗེས་ལ་ད་ཁོ་རང་གི་ཅིག་འཚོ་ཐབས་འཚོལ་ཡ་འདྲ་བོ་དེ་ཚོ་དེ་ནས་ཡོང་ནས་ཅིག་ལེགས་སྦྱར་སྦྱང་། ཨ་ནི་དབྱིན་ཇི་ཡང་ཅིག་སྦྱངས་པའི་སྐད་ཆ་འདུག་བ། དབྱིན་ཇི་སྦྱང་སྐད་ཆ་ནང་ལ་དེ་འདྲ་འདུག་བ། ཅིག་དེབ་ཐེར་སྔོན་པོ་དེ་ཚོ་ཕར་དབྱིན་ཇི་ཡ་བསྒྱུར་ར་རེད་ཟེར་ཡ་འདྲ་བོ་དང་། སྤྱོད་འཇུག་ཆེན་པོ་དེ་ཚོ་དབྱིན་ཇི་ཡ་བསྒྱུར་ར་ཟེར་ཡ་འདྲ་བོ། ད་དེ་འདྲའི་དགེ་འདུན་ཆོས་འཕེལ་ལ་ལོ་རྒྱུས་ཚོའི་ནང་ལ་ཁ་ཤས་ཁ་ཤས་མཐོང་གི་འདུག་བ། འོ་དེ་འདྲ་བྱས་ཡ་ལ་སོགས་པ། དེ་ནི་ཁོ་རང་གི་རི་མོ་བྲིས་བཞག་རྒྱུ་དེ་འདྲ་ཡང་གང་ལ་གང་འཚམ་མང་པོ་ཡོད་རེད། རི་མོ་བྲིས་ནས་དེ་ནི་སྤྱིར་བཏང་གི་ཁོ་རང་གི་རི་མོ་བྲིས་ནས་འཚོ་བ་སྐྱེལ་ཡ་དེ་ད་ཕལ་ཆེར་ལྷ་ས་ན་ཡོད་དུས་ནས་དེ་འདྲའི་བྱེད་ཀྱི་ཡོད་ས་རེད། དེ་ལོ་རྒྱུས་ཁ་ཤས་ཁ་ཤས་ལ་དེ་ནི་ཚོར་གི་འདུག་བ། ལྷ་ས་གི་ཅིག་སྐུ་དྲག་དང་དེ་ཚོ་བོད་གི་དེ་ཚོ་ཅིག་རི་མོ་འདྲ་བོ་ད་ཅིག་དེང་སང་གི་ང་ཚོ་གི་ཅིག་རི་མོ་གསར་བ་ཅིག་མི་འདྲ་བོ་བྲིས་རྒྱུ་ཅིག་སྣུམ་ཚོན་རི་མོ་འདྲ་བོ་དང་དེ་ཚོ་གི་རི་མོ་བྲིས་ཡ་དེ་ཚོ་ལྟེ་བ་ཅིག་ནས་དེའི་དུས་སུ་འགོ་བཙུགས་ཀྱི་ཡོད་པའི་རྣམ་པ་འདྲ་བོ་ཅིག་འདུག་ང་དེ་འདྲ་བྱས་ནས་མི་དེ་ཚོ་ཅིག་ང་ཚོ་སྐུ་དྲག་གི་བུ་བུ་མོ་དེ་ཚོ་རི་མོ་འདྲ་བྲིས་དེ་འདྲ་བྱས། དེ་ཚོའི་ལག་པ་ནས་ཡང་དངུལ་དེ་ཏོག་ཙམ་རག་ནས་ལྷ་ས་ནས་ཡ་ཁོ་རང་འཚོ་བ་དེ་འདྲ་བྱས་ནས་སྐྱེལ་གྱི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ལགས་སོ་ལགས་སོ། ད་དགེ་འདུན་ཆོས་འཕེལ་གྱི་ད་ལྟ་ཆོས་ལུགས་ཀྱི་ཐད་ནས་ཟེར་གོ་ཅི་ར་གོ་སྤྱི་ཚོགས་ཀྱི་ནང་ནས་དུས་སུ་ཅིག་མ་འདྲ་འགྲོ་ཆ་ཡ་དེ་ད་ལྟ་ཐ་སྙད་ཚ་དྲོད་མ་ཟེར་དེ་ཆགས་ཀྱི་ཡོད་རེད། མ་གཞི་ནས་ཐ་སྙད་ཚ་དྲོད་མ་ཟེར་དེ་ག་རེ་ཟེར་གྱི་ཡོད་རེད། ད་ལྟའི་དུས་སུ་དཀའ་ལས་ཁག་པོ་ཅིག་རེད། སྤྱིར་བཏང་གི་དགེ་འདུན་ཆོས་འཕེལ་གྱི་ད་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་སྐོར་ནས་ཡང་དུས་སུ་སྤྱིར་བཏང་གི་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ལ། དེ་སོ་སོ་དེ་ཀླུ་སྒྲུབ་དགོངས་རྒྱན་དང་དེ་ཚོ་མ་བརྩམས་ནས་ཡོང་པའི་སྐབས་དེ་ལ་དེ་སུ་ཆ་ད་ཐ་སྙད་ཚད་གྲུབ་ལབ་ན་དཔེ་དེ་ལྟ་གྲུབ་ཀྱི་སྒང་ནས་དེ་དཀའ་ལས་ཁག་ཁག་ཅིག་རེད། སྐད་གྲགས་ཆེན་པོ་ཅིག་རེད། ད་ཐ་སྙད་ཚད་མས་གྲུབ་དང་མ་གྲུབ་ཟེར་གི་རྩོད་པ་དེ་ཚོ་བོད་ཀྱི་མཁས་པ་སྔོན་མ་སྔོན་མ་སུ་ཞིག་རྒྱབ་བཞག་རྒྱུ་དེ་འདྲའི་རྩོད་པ་ཅིག་རེད་མ་གཏོགས། དགེ་འདུན་ཆོས་འཕེལ་གྱིས་ཁོ་རང་རང་ཐོན་པའི་སྐབས་དེ་ལ་ཐ་སྙད་ཚད་མས་གྲུབ་མ་གྲུབ་དེ་ལ་རྩོད་པ་གསར་བ་བྱུང་རྒྱུ་རོ་དེ་འདྲའི་གང་ཡང་མ་རེད། ད་ཡིན་ན་ཡང་དཔེ་དེ་ཐ་སྙད་ཚད་མས་གྲུབ་མ་གྲུབ་ཟེར་དེ་ད་ང་ཚོ་དེ་འདི་ལས་སླ་བོ་ཅིག་བཤད་ཐུབ་པ་ཅིག་མ་རེད། ངས་ཞེ་དྲག་ཡག་པོ་ཤེས་ཀྱི་མ་རེད་དེ། སྤྱིར་བཏང་གི་བསམ་བློ་བཏང་ན་ད་དཔེ་དེ་ད་རྗེ་བདག་ཉིད་ཆེན་པོ་ཙོང་ཁ་པ་གིས་ད་དབུ་མའི་གཞུང་ལུགས་དེ་ཚོའི་ནང་ལ་ཐ་སྙད་ཚད་མས་གྲུབ་པ་རེད་ཟེར་ནས་ད་བཞག་སྟངས་གཅིག་ཡོད་རེད། བོད་སྔ་རབས་པའི་མཁས་པ་དེ་ཚོ་གིས་ཐ་སྙད་ཚད་མས་མ་གྲུབ་རེད་ཟེར་ནས་ད་དེ་བཞེད་སྟངས་གཅིག་ཡོད་རེད། དེ་ལ་རྩོད་པ་ཆེན་པོ་གཅིག་ཡོད་རེད། དེའི་སྐབས་དེ་ལ་དགེ་འདུན་ཆོས་འཕེལ་གྱིས་ཀླུ་སྒྲུབ་དགོངས་རྒྱན་དེ་བརྩམས་ཡོང་ནས། ད་དགེ་འདུན་ཆོས་འཕེལ་ཁོ་རང་དཔེ་དེ་གདན་ས་ནས་སློབ་སྦྱོང་བྱེད་རྒྱུ། དེ་ནང་ནས་འབྲས་སྤུངས་ནས་སློབ་སྦྱོང་བྱེད་རྒྱུ་དེ་འདྲ་ཅིག་རེད་བ། ཡིན་ན་ཡང་ཁོས་ཀླུ་སྒྲུབ་དགོངས་རྒྱན་ནང་ལ་དཔེ་དེ་རྗེ་རིན་པོ་ཆེ་གི་བཞེད་སྟངས་དེ་དང་ཏོག་ཙམ་མ་འདྲ་བ་བྱས་ནས་ཐ་སྙད་ཚད་མས་མ་གྲུབ་ཟེར་ནས། ད་ཐ་སྙད་ཚད་མས་མ་གྲུབ་པའི་ཚུལ་གྱི་ད་རྣམ་གཞག་མང་པོ་ཅིག་མར་བཤད་བཞག་པ་རེད། དེ་བཤད་བཞག་དུས་ད་དཔེ་དེ་གདན་ས་ཁག་རེད། སྐབས་དེ་དུས་རོ་དགེ་ལུགས་ཀྱི་མཁས་པ་དེ་འདྲའི་མང་པོ་ཞིག་གི་ཐུགས་ལ་ཞེ་དྲག་སོང་ཡོད་མ་རེད། ད་དོ་དོ་བཤད་ན་མ་གཏོགས་ཐ་སྙད་ཚད་མས་མ་གྲུབ་ཟེར་དེ་དགེ་འདུན་ཆོས་འཕེལ་གྱིས་གསར་བ་བྱས་ནས་བཤད་བཞག་རྒྱུ་གི་ལྟ་གྲུབ་ཅིག་རེད་བས་ལབ་ན་དེ་མ་རེད། ཡིན་ནའི་ད་དེ་ཁོང་གི་ཐ་སྙད་ཚད་མས་མ་གྲུབ་པ་དེ་ཀླུ་སྒྲུབ་དགོངས་རྒྱན་ནང་ལ་ཐ་སྙད་ཚད་མས་མ་གྲུབ་པའི་ཚུལ་དུ་བཤད་རྒྱུ་དེ་སྐད་གྲགས་ཆེན་པོ་སོང་པ་རེད། དེ་ལ་དགག་པ་ཡང་མང་པོ་བྲིས་ཡོད་རེད། ད་མཁས་པ་ཚོ་མཁས་པ་ཡིན་རྒྱུ་གིས་བྲིས་ཡོད་རེད། མཁས་པ་མིན་རྒྱུ་གིས་བྲིས་ཡོད་རེད། ད་འདྲ་མི་འདྲ་གིས་ནི་ཐ་སྙད་ཚད་གྲུབ་ཀྱི་དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་གྱི་ཐ་སྙད་ཚད་གྲུབ་སྐོར་ལ་དགག་པ་མང་པོ་བྲིས་ཡོད་རེད། ད་དེ་ནས་དགེ་འདུན་ཆོས་འཕེལ་གྱི་སྤྱིར་བཏང་གི་ད་བོད་པ་གི་སྤྱི་ཚོགས་ལ་སྡོམ་བརྒྱབ་འདུག་ཟེར་གི་ཅིག་རེད་བ། ཁོ་གི་ད་ལྟ་ཚིགས་བཅད་སྙན་ངག་ཅིག་གི་ནང་ལ་ད། རྙིང་བ་ཐམས་ཅད་ལྷ་ཡི་སྲོལ་དུ་བརྩི། གསར་བ་ཐམས་ཅད་བདུད་ཀྱི་འཕྲུལ་དུ་ལེན་ཟེར་ཡ་ཅིག་འདུག་དེ་འདྲ་ཡིན་དུས་ཡང་ཅིག་ཁོ་གི་བོད་པ་གི་སྤྱི་ཚོགས་དེ་དངོས་སུ་དེ་འདྲ་ཅིག་མཐོང་གི་ཡོད་རེད་བས། ད་ཁོ་ཅིག་རྩོམ་རིག་བྱས་ནས་ཟེར་གི་ཅིག་རེད། སྙན་ངག་འདྲ་བོ་བྲིས་བྱ་ཅིག་ཆགས་ཀྱི་ཡོད་ན་དེ་ག་རེ་འདུག་དེ་ད་ངས་དངོས་སུ་དེ་འདྲ་ཅིག་མཐོང་གི་ཡོད་ཀྱི་རེད་བསམ་གི་འདུག་སྤྱིར་བཏང་ཆ་ཚང་བ་བོད་པ་ཡོངས་རྫོགས་དེ་འདྲ་ཅིག་མ་རེད་དེ། སྤྱིའི་ཆ་ནས་བསམ་བློ་བཏང་ན་བོད་པ་གཅིག་པོ་མ་རེད། འཛམ་གླིང་སྤྱི་ཚོགས་ཚང་མ་དེ་འདྲ་ཅིག་ཡོད་རེད། རིག་གཞུང་གསར་བ་དང་ལྟ་བ་གསར་བ་ཅིག་ཁུར་ཡོང་པའི་སྐབས་དེ་ལ་ཏོག་ཙམ་དེ་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། མ་དགག་པ་རྒྱབ་ཀྱི་ཡོད་རེད། ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་སྤྱིའི་འགྲོ་སྟངས་ཅིག་རེད། བོད་པ་ད་དེ་ནས་ད་བར་རོ་ཅིག་ལ་ཡང་ཅིག་གསར་བ་རེད། གསར་གཏོད་རེད་ཟེར་དུས་ཞེ་པོ་དགའ་ཡ་གི་དེ་འདྲའི་གི་དུས་ཚོད་ཅིག་ཡོད་རེད་བ། ད་དེང་སང་འདྲ་བོ་ཅིག་ད་ཅིག་གསར་གཏོད་རེད་གསར་བ་རེད་ཟེར་དུས་ཞེ་པོ་དགའ་གི་ཡོད་རེད་དེ། སྤྱིར་བཏང་གི་གནའ་རབས་ཀྱི་རིག་གཞུང་དང་ལྷག་པར་དུ་ཡང་ང་ཚོ་དཔེ་དེ་ཆོས་གི་ད་ནང་པ་གི་ལྟ་གྲུབ་དེ་རིགས་སུ་སྒང་ལ་བཤད་ཡོང་ན། སྔོན་མ་གི་དཔེ་དེ་སངས་རྒྱས་དང་ཀླུ་སྒྲུབ་དང་དེ་ཚོ་སུ་གཅིག་གིས་མ་བཤད་རྒྱུ་སུ་གཅིག་གིས་མ་བཤད་རྒྱུ་ཅིག་ངས་བཤད་ཡོང་ངས་ཤེས་ཡོང་ལབ་ན་ལམ་སང་དེ་ངོས་ལེན་བྱེད་ཡ་དང་དེ་འདྲ་ཅིག་ཡོང་གི་ཡོད་མ་རེད། དེ་ཅིག་ཡོང་དུས་ལྷག་པར་དུ་ང་ཚོ་ ད་བསམ་བློ་གཏོང་ད་སྤྱིར་བཏང་ང་ཚོ་གསར་བརྗེ་ཟེར་དེ་འཛམ་བུ་གླིང་ལ་དཔེ་མང་པོ་ཅིག་བྱུང་བ་རེད་བ། གསར་བརྗེ་ཅིག་བྱུང་བའི་སྐབས་དེ་ལ་རྙོག་དྲ་རེ་བྱུང་གི་ཡོད་རེད་བ། ད་ཁོ་དེ་ཤི་འགྲོ་སྟངས་རེད། འཛམ་བུ་གླིང་ནུབ་ཕྱོགས་ཡིན་ན་ཁོ་གསར་བརྗེ་དེ་ཚོ་མང་པོ་བྱས་ར། གསར་བརྗེ་དེ་ཚོ་མང་པོ་བྱས་ཏེ་རྙོག་དྲ་མང་པོ་བྱུང་བ་རེད། ད་གསར་བརྗེ་ཅིག་ཡོང་དུས་རྙིང་པ་དེ་གསར་བ་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད་བ། ད་ཅིག་ཡོང་དུས་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་གྱིས་ལྟ་ཡོང་དུས་ད་ང་ཚོ་དངོས་ཡོད་གནས་ཚུལ་སྒང་ལ་ལྟ་ཡོང་ན་བོད་པ་དེ་སྐབས་དེ་དུས་དུས་སུ་ད་ཅིག་གང་ཅིའི་ཐད་ནས་དུས་སུ་གསར་བརྗེ་བཏང་དགོས་ཀྱི་ཡོད་པའི་དུས་ཚོད་ཅིག་ལ་སླེབས་ཡོད་རེད། ཡིན་ནའང་གསར་བརྗེ་བཏང་དགོས་ཀྱི་ལབ་ཡ་གི་སྐད་ཆ་དེ་ཡང་ད་མཐོ་རིམ་ནས་དམའ་རིམ་གྱི་བར་དུ་མང་པོ་ཅིག་གིས་ཁོང་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱས་ཡོང་དུས་དེའི་གི་ཁོ་རང་གི་གཅིག་དེ་ཁོ་རང་གི་ཡིད་ཆེས་དེ་ཡིན་གྱི་རེད་བསམ་གྱི་འདུག་ཁོ་རང་གི་ལྟ་གྲུབ་གསར་བ་མང་པོ་ཅིག་དེ་ན་ཀ་ཅིག་བསམ་སྟངས་དང་ཅིག་གསར་བ་འདྲ་བོ་ཅིག་ལབ་ཡོང་ན་ཨ་ནི་དེ་གསར་བ་དེ་སྤྱི་ཚོགས་རྙིང་པ་དེ་ནང་ལ་ངོས་ལེན་བྱེད་ཀྱི་མ་རེད། དེ་བྱས་ཡོང་དུས་ད་བོད་པ་དེ་འདྲ་ཅིག་རེད་ལབ་རེད་མ་གཏོགས་ངས་དེ་ན་བོད་པ་གཅིག་པུ་རང་དེ་འདྲ་ཡིན་པ་ལས་ཡང་འཛམ་བུ་གླིང་ལུང་པ་ཚང་མ་དེ་འདྲ་མ་ཡིན་རྒྱུ་ཅིག་ད་ཨེ་ཡིན་ན་བསམ་གྱི་འདུག་ལགས་སོ་ལགས་སོ། ད་ནི་ངས་ཡང་ཆེས་དྲི་བ་བཀོད་ཡ་ཅིག་ལ་ད་ཅིག་བོད་ནང་དུ་ལ་དགེ་འདུན་ཆོས་འཕེལ་གྱི་སྒང་ལ་ཅིག་ད་སྙན་ངག་རེད་རྩོམ་ཡིག་རེད་དེ་འདྲའི་མང་བ་དང་དགེ་ཆོས་སྨྱོན་པ་སྨྱོན་པ་ལབ་ནས་མང་པོ་ཅིག་ཐོན་གྱི་འདུག་ཨ། ད་ལྟ་རྒན་ལགས་ཀྱི་ཕྱག་ལ་ད་ལྟ་ཡི་གེ་ཅིག་བྲིས་འདུག་དེའི་ནང་ལ་ཡང་ཁོ་རང་ཁོ་རང་ལ་སྨྱོན་པ་ཟེར་ནས་ཅིག་བྲིས་ཤག་བསམ་སོང་། ངས་འདྲ་ཅིག་མཐོང་སོང་། དེ་འདྲ་ཡིན་དུས་ནམ་རྒྱུན་ང་ཚོ་གི་དགེ་ཆོས་སྨྱོན་པ་ཟེར་དུས་ཙམ་པ་ལ་ཚིག་གི་ངོ་གདོང་ནས་ཟེར་དགོས་ཀྱི་རེད། ད་སྨྱོན་པ་ཟེར་ཡ་གི་ནམ་རྒྱུན་གྱི་ང་ཚོ་བེད་སྤྱོད་གཏོང་སྟངས་གོ་བ་དེ་འདྲ་ཅིག་ལེན་དགོས་རེད་པས། ཡང་སྨྱོན་པ་ཟེར་ཡ་ཡང་ཅིག་ནང་དོན་གཞན་པ་འདྲ་བོ་ཅིག་ཡོད་ན་དེ་ཅིག་ག་རེ་ཆགས་ཡོད། ད་མང་པོ་རེད། དགེ་ཆོས་སྨྱོན་པ་གཅིག་པོ་མ་རེད། ང་ཚོ་ལ་དཔེ་དེ་སྔོན་མ་གི་སྨྱོན་པ་མང་པོ་ཡོད་རེད། གཙང་སྨྱོན་ཟེར་ཡ་འདྲ་བོ། དབུས་སྨྱོན་ཟེར་ཡ། འབྲུག་སྨྱོན་ཟེར་ཡ་འདྲ་བོ། དེ་འདྲ་བོད་ལ་དཔེ་དེ་སྨྱོན་པ་སྐད་གྲགས་ཆེན་པོ་མང་པོ་དེ་འདྲ་ཡོད་རེད། ད་དེ་སྐབས་ཐོབ་སྐབས་ཐོབ་ཀྱི་གོ་བ་ལེན་ཡ་གཅིག་རེད་མ་གཏོགས་སྨྱོན་པ་ལབ་བྱུང་ན་རྣམ་པ་ཀུན་ཏུ་འདི་འདྲ་གཅིག་ལ་གོ་ཡ་རེད་མ་གཏོགས་དེ་གོ་ཡ་མེད་རེད་ཟེར་ཡ་ཡོད་མ་རེད། ད་དེ་ཚོ་སྨྱོན་པ་ལབ་ཡ་དེ་ལ་གོ་སྟངས་ཁ་ཤས་ཅིག་ཡོད་རེད་བསམ་གྱི་འདུག་གཅིག་དེ་ག་རེ་ལབ་དེ་དེ་ང་ཚོ་གི་སྨྱོན་པ་ལབ་ཡོང་པའི་སྐབས་དེ་ལ་ཁོ་རང་ཚོ་ཁོ་རང་ཚོ་ལ་སྨྱོན་པ་བཏགས་བཞག་རྒྱུ་དེ་འདྲའི་ཅིག་ཡོད་རེད། ད་དེ་དེ་སུ་ངས་དེ་ན་དེ་སུ་ང་རྒྱལ་འདྲ་བོ་བྱེད་ཀྱི་ཡོད་རེད། ཉམ་ཆུང་བ་མ་རེད་བསམ་གྱི་འདུག་ང་དཔེ་དེ་འདིའི་སྤྱི་ཚོགས་འདིའི་ནང་ལ་ཤོང་གི་མེད་ལབ་ཀྱི་ཡོད་རེད། ད་རྡོག་རྡོག་བཤད་ན་འདི་ཚོ་དེ་ན་ང་སྨྱོན་པ་ནང་བཞིན་མཐོང་གི་རེད་ཟེར། ང་ཚོ་སྔོན་མ་མི་ལ་རས་པའི་གསུང་གི་ནང་ལ་དེ་འདྲ་ཡོད། མི་ལས་བལྟས་ན་འཁོར་བ་འཁྲུལ། འཁོར་བས་བལྟས་ན་མི་ལ་འཁྲུལ་ཟེར་གྱི། དེ་ག་ནང་བཞིན་གྱི་ཁྱོད་རང་ཚོ་ང་སྨྱོན་པ་མཐོང་གི་རེད་ཟེར། བྱས་ཙང་ངས་ལ་ང་སྨྱོན་པ་རེད་ཟེར་འགྲོ། དེ་འདྲའི་གི་ཆ་ནས་གོ་སྟངས་གཅིག་ཡོད་རེད་བསམ་གི། གཉིས་པ་དེ་ང་ཚོ་ཆོས་ལུགས་ཀྱི་ཆ་ནས་ཡང་ཁོ་རང་ཚོ་སྨྱོན་པ་ལབ་ནས་དམིགས་བསལ་གོ་སྟངས་གཅིག་ཡོད་རེད། དེ་སྤོབས་པ་བྱས་ནས་གོ་སྟངས་གཅིག་ཡོད་རེད། ག་རེ་བྱས་ནས་གོ་འཁྲུལ་བ་དེ་ཚོ་ཚང་མ་མ་ཞིག་སོང་རེད་ཟེར། ད་འཁྲུལ་བ་འཛིན་པ་དེ་ཚོ་ཚང་མ་སྨྱོན་པ་ལབ་ན་ག་རེ་ཟེར། འཛིན་པ་བྱས་མེད་ནི་ཅིག་ཉང་ལ་མ་ཅི་ཅི་དང་སྨྱོན་པ་རོ་ལབ་གི་ཡོད་རེད། ད་ང་ཚོ་སྨྱོན་པ་ལ་དཔེ་ཆོས་ལུགས་ཀྱི་རྟོགས་པ་མཐོན་པོ་དེ་ཚོ་ག་སླེབས་ཡོང་པའི་སྐབས་དེ་ལ་དཔེ་འཛིན་པ་དེ་ཚོ་མ་ཞིག་འགྱོ་གི་ཡོད་རེད། དེ་བྱུང་དེ་ང་འཛིན་པ་ཞིག་འདུག་གི་ཡོད་ཟེར་ནས་ད་བོར་ཤོར་བཤད་ཡ་འདྲ་བོ་ཞིག་གི་ཆ་ལ་ཕ་ཞེས་ཆགས་ཀྱི་ཡོད་རེད་བསམ་གི། མྱི་གཅིག་གི་གཞན་པ་གཅིག་གི་ཕར་ཕྱོགས་གཅིག་ལ་སྨྱོན་པ་ལབ་པའི་སྐབས་དེ་ལ་དེ་ཡག་ཐག་ཆོད་མ་རེད། དེའི་སྐབས་ལ་ཡང་སྨྱོན་པ་ལབ་ཡ་དེ་གོ་བ་ལོག་པ་ཅིག་རེད། དེ་འདྲ་ཅིག་ཡོང་དུས་ད་ཁ་ཤས་ཀྱིས་དཔེ་དེ་ད་དགེ་ཆོས་སྨྱོན་པ་ལབ་ནས་ཕ་སྙན་ངག་བྲིས་རྒྱུ་དེ་འདྲ་ཡོད་རེད། དེ་ཚོ་སྒྱུ་རྩལ་གྱི་ལམ་ནས་ཡང་ཅིག་དགེ་འདུན་ཆོས་འཕེལ་གྱི་མ་འདྲ་བའི་ཁྱད་ཆོས་དེ་ཚོ་མཚོན་ཡ་གི་ཆེད་དུ་བེད་སྤྱོད་བཏང་ཡ་དེ་འདྲའི་ཆེད་དུ་ཡང་ཕར་ཕྱོགས་གཞན་པ་ཅིག་གི་ཕར་ལབ་ན་ཡང་དེ་འདྲའི་སྐབས་སྐབས་ལ་གོ་ཡ་དེ་འདྲ་ཡོད་རེད་བ། དེ་བྱུང་དུས་དགེ་ཆོས་སྨྱོན་པ་ལབ་ཡ་དེ་སྤྱིར་བཏང་གི་སྡུག་ཅག་ཅིག་གི་ངོས་ནས་ལབ་གི་ཡོད་རེད་བསམ་གི་མི་འདུག་སྤྱིར་བཏང་དགེ་ཆོས་སྨྱོན་པ་ཡིན་ན། མཚམས་མཚམས་ལ་བཀའ་བཀྱོན་བཏང་ས་གི་ནང་ལ་དགེ་ཆོས་སྨྱོན་པ་ལབ་ཡོད་རེད་ད། ཡིན་ན་ཡང་སྤྱིའི་ཆ་ནས་བསམ་བློ་བཏང་ནས་ང་ཚོ་སྨྱོན་པ་བོད་ཀྱི་སྨྱོན་པ་གསུམ་ཟེར་ཡ་དེ་འདྲ་ཡོད་རེད་བ། གཙང་སྨྱོན་ནི་དབུས་སྨྱོན་འབྲུག་སྨྱོན་ཟེར་ནས་སྔ་མ་དེ་ཚོ་ག་རེ་ཟེར་ཏེ་གྲུབ་ཐོབ་དེ་འདྲའི་འཛིན་པ་བྲལ་འདུག་གོ་ནི་ཆ་ནས་ཁོང་ཚོ་སྨྱོན་པ་ལབ་གི་ཡོད་རེད་མ་གཏོགས་ང་ཚོ་དེང་སང་དཔེ་དེ་ག་རེ་ང་འདི་བ་སྐད་ཆ་རྩ་མ་ཚང་ལབ་གི་འདུག་རྩ་མ་ཚང་གི་སྨྱོན་པ་དེ་ལ་ལབ་གི་ཡོད་མ་རེད། དེ་འདྲ་ཅིག་དེ་གོ་སྟངས་འགྲོ་མ་རེད་རེད་བསམ་གི་འདུག་ལགས་སོ་ལགས་སོ། ད་མཚམས་ལ་འདི་ཡང་འདི་ལྟ་བཤད་སྟངས་གཅིག་ལ་དགེ་འདུན་ཆོས་འཕེལ་གྱི་ད་ལྟ་བདག་ཅག་སྟོན་པ་གི་སྐུ་འདྲ་དེ་འདྲ་གི་སྒང་ལ་ཡང་ཅིག་ཁོ་རང་གི་ཐ་མ་འཐེན་ཐ་མ་བཏགས་ཡོད་ཟེར་ཡ་ཅིག་འདུག་ད་དེ་ཚོ་ཡང་མིང་སྙན་པ་རེ་ཐོགས་མེད། དེ་ཡང་ག་རེ་བཤད་ཚུལ་འདྲ་བོ་ཟིག་ཡིན་ན་དེ་ངའི་གནས་ཚུལ་འདྲ་བོ་ཞིག་ཡོད་ན། ད་དེ་འདྲའི་ལབ་ཡ་འདུག་ད་བདེན་པ་ཡིན་མིན་དེ་ཚོ་ང་ཚོ་ཧ་གོ་མེད། དེ་འདྲའི་ལབ་ཡ་འདུག་སྟོན་པ་གི་སྐུ་ལ་ག་རེ་མི་ཉག་སྐྱོར་དཔོན་ཆེན་མོ་རེད། མི་ཉག་སྐྱོར་དཔོན་ཆེན་མོ་དེ་དགེ་འདུན་ཆོས་འཕེལ་ལ་རྩོད་པ་བྱས་ནས་ཡོང་པའི་སྐབས་དེ་ལ་ནི་དགེ་འདུན་ཆོས་འཕེལ་གྱི་མདུན་ལ། སྟོན་པའི་སྐུ་ཅིག་ཡོད་དེ་སྒང་ལ་ཐ་མ་དེ་འདྲའི་གནས་གཏུག་གི་ཡོད་རེད་ཟེར་འགྲོ། དེ་འདྲའི་ཡོད་རེད། ད་དེ་ཚོ་ག་རེ་ལ་དེ་ཡང་ཁོང་ཚོ་ད་ལྟ་གི་དེ་རེད། ད་ཐ་སྙད་ཚད་གྲུབ་ལ་ཐུག་འདུག་རེད། ཁོང་ཚོ་ཐ་སྙད་ཚད་གྲུབ་ལ་རྩོད་པ་རྒྱབ་གི་ཡོད་རེད། དེ་འདྲ་ཞིག་ལ་ཐུག་འདུག་རེད། ད་དངོས་གནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་བདེ་སྡུག་གི་ཚོར་བ་ཡོད་རེད་ད་ཡོད་མ་རེད། ཁོ་རང་ལ་དགའ་མི་དགའ་ཡོད་རེད་ད་ཡོད་མ་རེད་ཟེར་འགྲོ། དེ་འདྲའི་གི་རྩོད་པ་རྒྱབ་ཡ་གི་ཆེད་དུ་དེ་འདྲའི་བྱེད་ཡ་གི་ད་རྣམ་པ་འགྲོ་རེད། ད་བཤད་སྟངས་ཅིག་གོ་བ་ཅིག་སངས་རྒྱས་ལ་ཁྱོན་ནས་དད་པ་མེད་པའི་དེ་འདྲའི་སྐད་ཆ་ཡ་བཤད་གི་ཡོད་མ་རེད། སྒྲུང་དུ་བཤད་ཡོང་པའི་སྐབས་དེ་ལ། དོན་དག་ག་རེ་མི་ཤེས། སྟོན་པའི་སྐུ་ལ་ཐ་མ་དེ་ན་ག་རེ་ཆགས་ཡོད། ཡིན་ན་ཁོའི་སྒྲུང་དེ་ཡོང་ཡ་དེ་ག་འདྲ་བྱས་ནས་ཡོང་གི་ཡོད་ལབ་དུས། ད་སྟོན་པ་བཅོམ་ལྡན་འདས་མགོ་ལ་ཐ་མ་དེ་ན་སྟོན་པ་བཅོམ་ལྡན་འདས་ཁོང་ཁྲོ་ལངས་གི་རེད་ལངས་གི་མ་རེད། སྟོན་པ་བཅོམ་ལྡན་འདས་ལ་སྡུག་བསྔལ་གྱི་ཚོར་བ་ཡོད་རེད་ད་ཡོད་མ་རེད། ད་དེ་འདྲའི་འདྲ་བོ་གི་སྐོར་ལ་གོ་རེད། ད་དེ་ བརྗོད་གཞི་འདྲ་བོ་ཞིག་ལངས་ ད་གང་ལྟར་དགེ་ཆོས་སྨྱོན་པ་དེ་དུས་སུ་འབྲེལ་བ་ཡོད་གི་རེད། དགེ་འདུན་ཆོས་འཕེལ་ལ་འཛིན་པ་ཡོད་མ་རེད། སྟོན་པ་ལ་བདེ་སྡུག་གི་ཚོར་བ་ཡོད་མ་རེད། ད་ཐ་མ་དེ་སྒང་ལ་དེ་ན་ག་རེ་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་གི་ཁོ་སྐད་ཆ་འདྲ་བོ་ཅིག་ཡིན་པའི་ཁུལ་རེད། ད་དེ་སྒྲུང་དེ་ཚོ་བདེན་པ་ཡིན་མིན་ཏག་ཏག་ཅིག་ཧ་གོ་མ་རེད། ད་དེ་འདྲའི་སྤྱི་ཚོགས་ནང་ལ་དེ་འདྲའི་རེད་ལབ་ཡ་ཅིག་ཡོད་རེད། ད་དེ་སྒྲུང་དེ་ག་འདྲ་ཅིག་ནས་བཟོ་གི་ཡོད་རེད་ལབ་ན། སྒྲུང་དེ་དེ་འདྲ་ཅིག་ཅིག་ནས་ བཟོ་ཡོང་གི་ཡོད། ད་ཁོ་དངོས་ཡོད་ན་མིན་ན་གང་ལྟར། ལགས་སོ་ལགས་སོ། དེ་ད་ངས་ཡང་ཕྱིར་དྲི་བ་ཞུ་ཡ་ཅིག་ལ། ད་ལྟ་དེང་སང་དབྱིན་ཇིའི་ནང་ལ་ང་ཚོ་ཕེ་མི་ནི་སི་ཊི་ཟེར་ནས་ཅིག་ལབ་གི་འདུག་ད་ལྟ་མོ་རྩོད་རིང་ལུགས་པ་ཟེར་ནས་ད་བོད་སྐད་ཐ་སྙད་དེ་འདྲ་འདྲ་བོ་ཅིག་བརྗོད་གི་འདུག་ད་དེ་ཚོ་གི་ཅིག་ད་དགེ་འདུན་ཆོས་འཕེལ་གི་ཅིག་ཚིག་བཅད་དེ་འདྲ་གཅིག་གཉིས་རེ་ཁྱེར་ནས། ད་དགེ་འདུན་ཆོས་འཕེལ་ཟེར་ཡ་དེ་ད་བོད་པ་གི་སྤྱི་ཚོགས་ནང་ནས་ད་བུད་མེད་ལ་ཧ་ཅང་གི་ཆ་འཇོག་ཡོད་ནས་ཟེར་གོ་རྒྱུ་རེད། བུད་མེད་གི་ཐོབ་ཐང་ལ་རྩོད་ལེན་བྱེད་མཁན་གི་ནི་ད་བོད་གི་མཁས་དབང་དང་པོ་ཅིག་རེད་ཟེར་ནས་ཁོ་ཚོ་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་ད་ཁོ་རང་གི་ད་ལྟ་ཚིགས་བཅད་སྙན་ངག་དེ་འདྲ་གི་ནང་ན་ར། རང་གི་ལུས་དོན་ཡིད་ཀྱི་སྤྱི་དོན་དང་། བྱ་བའི་རྒྱལ་སྲིད་དྲང་བའི་འཚོ་ཐབས་སོགས། ཆེ་ཆུང་བྱ་བ་གང་དང་གང་བྱེད་ཀྱང་། མེད་དུ་མི་རུང་བ་ནི་བུད་མེད་ཡིན་ཟེར་འགྲོ། ཁོ་རང་སྡོམ་བརྒྱབ་བཞག་ཞུ་རྒྱུ་དེ་འདྲ་འདུག་བ། དེ་འདྲ་ཡིན་དུས་རྒན་ལགས་རང་གིས་བཟོ་ཡ་ན་དགེ་འདུན་ཆོས་འཕེལ་དེ་དངོས་གནས་བུ་མོ་ལ་ཆ་འཇོག་བྱེད་མཁན་གྱི་མི་ཅིག་ཆགས་ཀྱི་ཡོད་ན། དགེ་འདུན་ཆོས་འཕེལ་བུ་མོ་ལ་ཆ་འཇོག་བྱེད་པ་ཅིག་ཧ་གོ་མེད་ད། ཡིན་ན་ཡང་དངོས་གནས་ག་རེ་ལབ་དུས་དགེ་འདུན་ཆོས་འཕེལ་གྱི་ཚིགས་བཅད་དེ་ཚོ་ག་བ་ནས་ཡོང་གི་ཡོད་རེད་ལབ་དུས། དེ་དུས་སུ་འདོད་པའི་བསྟན་བཅོས་ཡོད་རེད་བ། དགེ་འདུན་ཆོས་འཕེལ་གྱི་ད་གསུང་གི་ནང་ནས་ཡང་དུས་སུ་མ་འདྲ་བ་འདྲ་ཅིག་འདོད་པའི་བསྟན་བཅོས་རེད། འདོད་པའི་བསྟན་བཅོས་སྐབས་ལ་དེ་འདྲའི་གི་ཚིགས་བཅད་མང་པོ་ཅིག་ཡོང་གི་ཡོད་རེད། དེའི་སྐབས་ལ་ད་ཅིག་བུད་མེད་དེ་ཅིག་ཁྱད་དུ་འཕགས་པ་ཡིན་པ་དང་། བུད་མེད་དེ་དམིགས་བསལ་ཡིན་པ་དང་། ཨ་ནི་དེ་འདྲའི་གི་སྐོར་ནས་ད་དགེ་འདུན་ཆོས་འཕེལ་གྱིས་འདོད་པའི་བསྟན་བཅོས་སྒང་ལ་བུད་མེད་ཀྱི་སྐོར་ལ་ད་བཤད་བཞག་པ་དང་། བུད་མེད་དེ་ཚོ་ལ་སྤྱིར་བཏང་གི་ཆ་ནས་ཐོབ་ཐང་རག་གི་མེད་པ་དང་། བུད་མེད་དེ་ཚོ་ད་ཕོ་དང་འདྲ་མཉམ་མ་ཡིན་པའི་ལྟ་ཚུལ་ཡོད་པ་དེ་ཚོ་ལ་དཔེ་དེ་དགག་པ་བརྒྱབ་བཞག་རྒྱུ་ཟེར་དགོས་ན་འདྲ་གི། དེ་ལ་དཔེ་དེ་ཁ་གཏད་བཅག་བཞག་རྒྱུ་ཟེར་དགོས་ན་དེ་འདྲའི་ཚིགས་བཅད་མང་པོ་ཡོང་གི་ཡོད་རེད་ད། དེ་བྱུང་དུས་དགེ་འདུན་ཆོས་འཕེལ་སྤྱིར་བཏང་གི་ཨ་ནི་མཁས་པ། དེའི་ནང་ནས་དུས་སུ་བློ་སྒོ་ཡངས་པའི་མཁས་པ། དེའི་ནང་ནས་དུས་སུ་གུ་ཡངས་པའི་མཁས་པ་ཅིག་ཡིན་དུས། ང་ཚོ་གི་སྤྱི་ཚོགས་རྙིང་པ་གི་བུད་མེད་ལ་ལྟ་སྟངས་ཀྱི་ལྟ་བ་དེ་ནི་དགེ་འདུན་ཆོས་འཕེལ་ལ་ཕྱིར་ཡོད་མ་རེད་བསམ་གི་འདུག་ཡོད་མ་རེད་བསམ་གི་འདུག་དེ་བྱུང་དུས་ད་བོད་ཀྱི་མཁས་པ་གི་ནང་ནས་བུད་མེད་ཀྱི་ཐོབ་ཐང་རྩོད་ལེན་པ་ཐོག་དང་པོ་རེད་ཟེར་ན། ད་དང་པོ་དེ་ང་ཚོས་ཞིབ་འཇུག་མ་བྱས་ན་ག་རེ་ཡིན་ནམ་ཧ་གོ་མེད་དེ། སྤྱིར་བཏང་དགེ་འདུན་ཆོས་འཕེལ་གྱིས་ད་དེ་འདྲའི་གསུངས་བཞག་རྒྱུ་མང་པོ་ཅིག་ཡོང་གི་ཡོད་རེད། ད་བུད་མེད་ལ་གལ་ཆེན་པོ་ཡིན་པ་དེ་ཚོ་མང་པོ་གསུངས་བཞག་རྒྱུ་ད་ཏན་ཏན་ཡོང་གི་ཡོད། ལྟར་ཁྱོད་རང་གི་ཚིག་གཞི་དྲངས་རྒྱུ་དེ་རེད། དེ་མ་ཡིན་ནའང་ད་འདོད་པའི་བསྟན་བཅོས་ཀྱི་མགོ་དང་མཇུག་སྔ་མ་མང་པོ་ལ་ནི་བུད་མེད་དེ་གལ་ཆེན་པོ་ཡིན་པ་དེ་འདྲ་ཅིག་གསུངས་ཡོད་རེད་ད། ལགས་སོ་ལགས་སོ། ད་རྒན་ལགས་ད་ཚོ་འདོད་པའི་བསྟན་བཅོས་འདྲ་ཞིག་བྱས་སོང་། འདོད་པའི་བསྟན་བཅོས་ཟེར་ཡ་དེ་ཡང་ཅིག་མང་ཚོགས་ཀྱི་ནང་ལ་བཤད་སྟངས་ཟེར་དགོས་ཀྱི་རེད། ཁ་ཤས་ཀྱིས་ད་ཅིག་སྒྲ་ཡངས་འཇུག་དང་དོག་འཇུག་གི་སྒང་ནས་ད་ཅིག་ང་ཚོ་མི་སྐྱ་ཕོ་མོ་གི་ལག་ལེན་ན་ཡང་མགོ་ཚོས་རྒྱུ་ཟིག་དང་། ཡང་དེ་ཚད་མཐོ་རུ་འགྲོ་བ་ཡིན་ན་ཅིག་གསང་སྔགས་རྡོ་རྗེ་ཐེག་པ་ལ་ཡང་འབྲེལ་བ་ཡོད་རེད་ཟེར་འདྲ་བོ་ཅིག་བཤད་སྟངས་ཤིག་འདུག་དེ་ཡང་བདེན་པ་འདྲ་བོ་ག་ཚོད་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་འདོད་པའི་བསྟན་བཅོས་ཟེར་ཡ་དེ་ད་རྒྱ་གར་ལ་མང་པོ་ཞིག་ཡོད་ས་རེད། ཕལ་ཆེར་འཛམ་གླིང་ནང་ནས་དུས་སུ་འདོད་པའི་བསྟན་བཅོས་སྐད་གྲགས་ཆེ་བ་དང་མང་ང་ཡོད་པའི་ལུང་པ་ཅིག་ཕལ་ཆེར་རྒྱ་གར་ཡིན་པའི་སྐད་ཆ་རེད། དེ་ནས་ད་ལྟའི་བོད་ལ་ཡིན་ན་ཡང་དགེ་འདུན་ཆོས་འཕེལ་གྱི་འདོད་པའི་བསྟན་བཅོས་དེ་མ་བརྩམས་པའི་ཡར་སྔོན་ལ་ཡང་བོད་ལ་འདོད་པའི་བསྟན་བཅོས་དེ་འདྲ་ཡོད་རེད། ཁ་ཤས་ཡོད་རེད། ཡིན་ནའང་ད་དེ་སྐད་གྲགས་ཆེན་པོ་འགྲོ་ཡོངས་གྲགས་ཞེ་པོ་ཅིག་དེ་ཁྱབ་བརྡལ་སྤེལ་བཞག་འགྲོ་དེ་འདྲ་ཞེ་དྲག་སུ་ཡོང་ཡོད་མ་རེད། ད་དགེ་འདུན་ཆོས་འཕེལ་གྱི་འདོད་པའི་བསྟན་བཅོས་དེ་ག་འདྲ་ཅིག་རེད་ལབ་དུས་ད་ཁོ་རང་ནང་ལ་ཡོད་རེད། ད་ང་ཚོ་སྔོན་མ་སྔོན་མ་ང་ཚོ་དེ་ཀློག་མྱོང་ཡོད་རེད། ད་དེང་སང་དེ་དྲན་པ་བརྗེད་ཤག་དེ་ནས་དེ་ག་རེ་ལབ་དུས་དེ་རྒྱ་གར་གྱི་ཨ་ནི་ད་ག་རེ་ལབ་དགོས་དོན་ད་འདོད་པའི་བསྟན་བཅོས་སྐད་གྲགས་ཆེན་པོ་ག་རེ་30་རྩ་གྲངས་ཅིག་ཡོད་རེད་ལབ། ད་དེའི་ནང་ནས་དཔེ་དེ་སྐད་གྲགས་ཆེན་པོ་བརྒྱད་ཡིན་ན་ཅིག་ཡོད་རེད་ཟེར། ད་དེའི་ནང་ནས་ཡང་སྐད་གྲགས་ཆེན་པོ་གཉིས་ན་ཅིག་ཡོད་རེད་ཟེར། ད་དེ་ཚོའི་ནང་ནས་ཚུར་གཙོ་བོ་བྱས་ཏེ་དེ་ཚོའི་ནང་ནས་ཚུར་བསྡུས་ཡོང་རྒྱུ་དེ་འདྲ་ཅིག་དེ་འདྲ་ཅིག་རེད། དགེ་འདུན་ཆོས་འཕེལ་ཡིན་ནའང་ད་དགེ་འདུན་ཆོས་འཕེལ་གྱི་འདོད་པའི་བསྟན་བཅོས་དེ་ལ་མ་འདྲ་བའི་ཁྱད་ཆོས་ག་འདྲ་ཅིག་ཡོད་རེད་ལབ་དུས་ད་ང་ཚོའི་བསམ་སྟངས་ཡིན་ན། འདོད་པ་ཟེར་ཡ་དེ་ལ་ལྟ་སྟངས་དང་འདོད་པ་ཟེར་ཡ་དེ་ག་འདྲ་ཞིག་ནས་བེད་སྤྱོད་བྱེད་དགོས་ཀྱི་ཡོད་མེད་དང་། ཨ་ནི་འདོད་པའི་སྐོར་གྱི་ཤེས་བྱ། འདོད་པའི་སྐོར་གྱི་ལྟ་བ། འདོད་པ་ཟེར་ན་དེ་སྤྱིའི་ཆ་ནས་བསམ་བློ་བཏང་ན་ང་ཚོ་ད་ཅིག་འཁྲིག་སྤྱོད་དང་འདོད་པ་དང་ཅིག་མ་ཟེར་བ་དེ་དུས་སུ་ཅིག་ང་ཚོ་སྤྱི་ཚོགས་ནང་ལ་ག་རེ་ད་འཛམ་བུ་གླིང་སྤྱི་ཚོགས་ཚང་མ་གཅིག་གྱུར་རེད། ཅིག་དུས་སུ་སྡུག་ཅག་འདྲ་བོ་དང་ངོ་ཚ་བོ་འདྲ་བོ་ཅིག་དང་དེ་ཅིག་དུས་སུ་སྦས་དགོས་པ་འདྲ་བོ་དང་ད་ཅིག་དེ་འདྲ་ཅིག་ལ་ད་ཚང་མ་གི་སྤྱི་ཡོངས་གཅིག་གྱུར་གྱི་ལྟ་སྟངས་ཅིག་རེད། དེ་བོད་པ་གཅིག་པུའི་ལྟ་སྟངས་སུ་གང་ཡང་མ་རེད་བ། འཛམ་བུ་གླིང་ནང་པ་གང་སོང་ན་དེ་འདྲ་འདྲ་བོ་ཅིག་ལྟ་སྟངས་ཡོད། ཡིན་ནའང་སྤྱིར་འདོད་པ་ལ་དེ་ག་འདྲ་ཅིག་ཡོད་རེད། དེ་ལ་རིན་ཐང་ག་འདྲ་ཅིག་ཡོད་རེད། དེ་ལ་དགོས་མཁོ་ག་འདྲ་ཅིག་ཡོད་རེད། དེ་ལ་བེད་སྤྱོད་ག་འདྲ་ཅིག་ཡོད་རེད་ཟེར་ནས་ད་དགེ་འདུན་ཆོས་འཕེལ་གྱིས་དཔེ་དེ་ཁ་གསལ་ཐག་ཆོད་པ་ཅིག་ད་བྲིས་ཡོད་རེད། གང་ལྟར་དེ་འདོད་པའི་སྐོར་གྱི་ལྟ་བ་དེ་དམིགས་བསལ་གྱི་མ་འདྲ་འདྲ་བོ་ཅིག་གིས་དེ་ནང་ལ་བྲིས་ཡོད་རེད་བསམ་གྱི་ཡོད་རེད། ད་གང་ལྟར་དེ་བྱུང་དེ་འདོད་པ་ཟེར་དེ་ང་ཚོ་ལ་ང་ཐ་ན་འཕྲོད་བསྟེན་གྱི་ཆ་ནས་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད་ལ་སོགས་པ། དེ་ནས་ཁོ་ལྟ་སྟངས་ག་འདྲ་ཅིག་འཛིན་དགོས་ཀྱི་ཡོད་མེད་ལ་སོགས་པ། ད་དེ་སྤྱིར་བཏང་གི་འདོད་པ་ཟེར་དེ་འདོད་པ་ཟེར་གཅིག་པོ་མ་རེད། ད་དུ་ལས་ཀ་ག་རེ་ག་རེ་ཡིན་ན་ལས་ཀ་བྱེད་མཁན་དེ་ལས་ཀ་བྱེད་ཤེས་མ་ཤེས་རེད་བ། ལས་ཀ་བྱེད་མཁན་ཅིག་གིས་བྱེད་ཤེས་ན་ལས་ཀ་ག་རེ་ཡིན་ན་ཡང་ལག་པའི་ཕྱོགས་སུ་ཁོ་བེད་སྤྱོད་བཏང་ཡ་ཡོད་རེད། ལས་དོན་དག་ག་རེ་ཡིན་ན་བེད་སྤྱོད་བཏང་མ་ཤེས་ན་ག་རེ་ཡིན་ན་ལོག་པའི་ཕྱོགས་སུ་འགྲོ་འཇུག་གི་རེད། ང་ཚོ་ཅིག་ཆུ་རེད་ཟེར་ཅིག་རྩ་ཆེན་པོ་ཅིག་ཟེར་མང་པོ་ཡོད་རེད། བེད་སྤྱོད་བཏང་མ་བཏང་ཚང་མ་དཔེ་དེ་སྡུག་ཅག་ཆགས་འགྱོ་བ་དེ་འདྲའི་ཏན་ཏན་ཡོང་གི་ཡོད་རེད། དེ་ཅི་ཡོང་དེ་དགེ་འདུན་ཆོས་འཕེལ་གྱིས་དེའི་གི་རིགས་ལམ་དེ་བེད་སྤྱོད་བཏང་ནས་ད་འདོད་པའི་བསྟན་བཅོས་སྐོར་འདོད་པའི་གི་སྐོར་དེ་ལ་ངོ་སྤྲོད་དེ་ཟེར་རྒྱས་པ་འདྲ་ཅིག་བྱས་ཡོད་རེད། ད་ཡིན་ན་ཡང་ང་ཚོ་བོད་པ་གི་ད་ལྟ་ཡིན་ན་ཡང་དཔེ་དེ་འདོད་པའི་བསྟན་བཅོས་དེ་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་གྱི་གྲས་ནས་ཕུད་བཞག་ཡོད་རེད། ད་གསུང་རྩོམ་ཆ་ཚང་པར་རིས་སྐབས་དེ་ལ་ནི་དེ་ནང་ལ་པར་རིས་ཡོད་མ་རེད། ད་ལྟ་ཡང་ཁོ་དེའི་གྲས་ལ་ཞེ་དྲག་སླེབས་གི་ཡོད་མ་རེད། ཡིན་ན་ཡང་ཁོང་གིས་དེའི་འདོད་པའི་བསྟན་བཅོས་ལ་རིན་ཐང་མང་པོ་ཡོད་རེད། ཐ་ན་དཔེ་དེ་ཚིག་སྦྱོར་གྱི་ཆ་ནས། ཨ་ནི་ལྟ་སྟངས་ཀྱི་ཆ་ནས། ཨ་ནི་ད་ང་ཚོ་བོད་པ་མི་སུ་ཡིན་ན་ཡང་དེ་ཤེས་དགོས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ད། མདོག་མདོག་བཤད། ད་ལྟ་རྒན་ལགས་འདོད་པའི་བསྟན་བཅོས་དེ་ད་ཅིག་རྒྱ་གར་གྱི་གཞུང་ལུགས་དེ་འདྲ་མང་པོ་ཟུར་ནས་ཟུར་ལེན་རེ་བྱས་ཡ་ཅིག་འདུག་དགེ་འདུན་ཆོས་འཕེལ་ཁོ་རང་གི་ད་ལྟ་བསྟན་བཅོས་ཀྱི་ནང་ལ་ཅིག་མི་ཕམ་བྱམས་པས་གསན་ནས་བྲིས་པ་དང་། དགེ་ཆོས་འཆལ་བས་མྱངས་ནས་བྲིས་པ་གཉིས། གནས་ལུགས་གནད་ཀྱི་ཚད་ཁ་མི་འདྲ་བ། ཆགས་ལྡན་ཕོ་མོས་ཉམས་སུ་མྱོང་ན་ཤེས་ཟེར་ནས། ད་རྡོག་རྡོག་ཁོ་རང་གི་ཉམས་སུ་མྱོང་བ་གི་ཁོ་རང་གི་སྒེར་གྱི་ཉམས་མྱོང་གི་སྒང་ནས་བྲིས་པ་ཡིན་མདོག་མདོག་ཨ་འདྲ་འདྲ་བོ་ཅིག་བྲིས་འདུག་བསམ་སོང་། ད་ངས་དྲན་གསོ་བྱས་པ་ཡིན་ན། ཡོད་རེད་ཡོད་རེད། མཇུག་རྩོམ་ནང་ལ་དེ་འདྲ་ཅིག་བྲིས་ཡོད་རེད། དེའི་ནང་ལ་ཁོ་རང་གི་ཉམས་མྱོང་བ་ཡོད་ད་སྲིད་ཀྱི་རེད། ཡིན་ན་ཡང་གཙོ་བོ་གཙོ་བོ་དེ་སྒྱུ་རྩལ་64ནས་མར་བྲིས་ཡོད་རེད། སྒྱུ་རྩལ་64ཟེར་ཡ་དེ་ཚོ་ཚང་མ་ནི་དཔེ་རྒྱ་གར་གྱི་དེའི་གཞུང་ཚོའི་ནང་ལ་གསལ་ཐག་ཆོད་པ་དེ་འདྲ་ཡོད་རེད། ཨ་ནི་བུད་མེད་ཀྱི་མཚན་ཉིད་དང་དབྱེ་བ་དང་ངོས་འཛིན་དང་དེ་ཚོ་བྲིས་ཡོད་རེད། དེ་ཚོ་ཚང་མ་རྒྱ་གར་གཞུང་གི་ནང་ལ་གསལ་ཐག་ཆོད་པ་བྱས་ནས་ཡོད་རེད། ཁོ་ལ་ཉམས་མྱོང་ཞེ་དྲག་ཡོད་མ་རེད། ག་རེ་ལ་དེ་ཁོ་རང་ལབ་ཡོད་རེད། དེ་གི་མདོ་སྟོད་མདོ་སྨད་མངའ་རིས་དབུས་གཙང་སོགས་བོད་ཡུལ་ལ་ཡང་སྦྱར་ནས་བཤད་དགོས་མོད། ཁོང་ལ་ད་ཉམས་མྱོང་མེད་ལ་དེའི་འོག་གི་ཚིག་དེ་ངས་དྲན་མ་སོང་། དེ་ནས་ཁམས་མོ་ག་རེ་གཙང་མོ་གཉིས་ལས་རྒྱུས་མེད་དུ་ཕྱིར། ཕྱིར་དུ་བྲི་བའི་སྤོབས་པ་བདག་ལ་མེད་ཟེར་ཁོ་རང་གི་ཡོད་དེ་ཨ་ལ་སྐད་ཤོར་ཡོད་རེད། དེ་རེད་ཅེས་ཡོད་དེ་ད་བོད་ཀྱི་ཡུལ་ཁམས་ཀྱི་བོད་ཆོལ་ཁ་གསུམ་གྱི་ངོས་ནས་བཤད་ན་བོད་ཡུལ་གྱི་ལུང་པ་གི་ཨ་ནི་བུ་དང་བུ་མོ་ལ་སོགས་པ་ལ་སྦྱར་ནས་བཤད་བཞག་རྒྱུ་དེ་འདྲའི་ཡོད་མ་རེད། ད་འོག་ཏུ་ན་དཔེ་དེ་སེ་ཟིག་སྒམ་པོ་རྒྱལ་ཁམས་ཉམས་མྱོང་ཅན་སུས་ཅིག་ཤེས་ཀྱང་མཚམས་འདིར་བཅུག་ན་ཆོག་ཟེར་ཏེ་ལབ་བཞག་ཡོད་རེད། དེ་བྱུང་དེ་ད་ང་ཚོ་ཁ་སྐོང་བྱས་ཏེ་བཞག་བཞག་ཡོད་རེད་མ་གཏོགས་དེ་འདྲ་བཞག་མེད་དེ་ཞོ་ཞོ་ཉམས་མྱོང་ཞིག་ད་ཡོད། ད་ཡིན་ན་མཇུག་རྩོམ་ལ་དེ་འདྲ་གསུངས་ཡོད་རེད། ད་ཁོང་མི་ཕམ་བཙུན་པས་གསན་ནས་བྲིས་པ་དང་དགེ་ཆོས་འཆལ་བས་མྱངས་ནས་བྲིས་པ་གཉིས། བྱིན་ལག་ན་གྱི་ཚན་ཁ་མི་འདྲ་བ། ཆགས་ལྡན་ཕོ་མོས་ཉམས་སུ་བླངས་ན་ཤེས་ཟེར་ཡ་དེ་ཚོ་ཡོད་པ་རེད། ད་དེ་སྤྱིར་བཏང་གི་ཁོང་གི་ཉམས་མྱོང་གི་སྒོ་ནས་བརྒྱན་པ་ཡང་དེ་ནང་ལ་ཏན་ཏན་ཡོད་ཀྱི་རེད། དེ་ད་ང་ཚོ་དེའི་སྐོར་ལ་ཡང་ཆེད་དུ་ཞིབ་འཇུག་བྱས་ནས་གང་ཉམས་མྱོང་ཡིན་པ་དང་གང་ཡིན་པ་དེ་ཚོ་ཆེས་ཆེར་ཧ་གོ་མ་སོང་། ལགས་སོ་ལགས་སོ། ད་དེ་ནས་ད་དགེ་འདུན་ཆོས་འཕེལ་དེ་ད་སྔོན་མ་རྒྱ་གར་ལ་ཕེབས། དེ་ནས་ད་མར་སྡེ་པ་གཞུང་གི་བཙོན་ཁང་ལ་ཁྲིད་རེས་ཟེར་བ་ཅིག་འདུག་བཙོན་ཁང་ལ་ཁྲིད་རེས་ཟེར་དུས་ཙམ་པ་ལ་ད་ཡང་ཅིག་ཁོ་གི་དཔེ་ཆ་ཟེར་གོ་རྒྱུ་ར་དངུལ་སྒོར་རྫུན་མ་བཟོས་ཤག་རེད་ཟེར་འདྲ་བོ་དང་། མ་རེད་མ་རེད། ད་ཁྱོད་ཁོ་གོ་མིན་ཏང་དང་འབྲེལ་བ་ཡོད་རེད་ཟེར། དབྱིན་ཇི་གི་རྩིས་སྤྲད་ཤག་རེད་ཟེར། ད་ཁོ་འཛིན་སྟངས་ཟེར་གོ་རྒྱུ་ར་སྡེ་པ་གཞུང་གི་ག་རེ་བྱས་ནས་བཟུང་ཡོད་ན། ཁོ་གནས་སྟངས་ག་འདྲ་ཅིག་གི་སྒང་ནས་བཟུང་ཡོད་རེད། ད་དེ་ཚོ་ང་ཚོ་ཡིས་100%ཐམ་པ་འདི་རེད་ཟེར་ནས་བཤད་ཐུབ་པ་ཟིག་གི་མི་འདུག་ཡིན་ནའང་ད་ཁོ་རྣམ་པ་འདྲ་བོ་དེ་ག་འདྲ་བྱས་ནས་བཟུང་ཤག་ལབ་ན། དཔེ་དེ་དངུལ་ལོར་རྫུན་མ་བཟོས་ནས་བཟུང་ཤག་པ་རེད་ཟེར། དེ་ཁོ་རྣམ་པ་དེ་ཕྱི་ལོགས་ཀྱི་དགེ་འདུན་ཆོས་འཕེལ་བཙོན་ཁང་ལ་བཅུག་སྟངས་ཀྱི་རྣམ་པ་དེ་དེ་རེད་ད། ད་དེའི་རྒྱབ་ལོགས་ལ་ག་རེ་ཡོད་རེད་ལབ་དེ་དེ་ང་ཚོ་ཏག་ཏག་ཅིག་དེ་ཧ་གོ་གི་ཡོད་མ་རེད། དེའི་རྒྱབ་ལོགས་ལ་ཆབ་སྲིད་ཀྱི་གནད་དོན་ན་ཡོད་སྲིད་པ་རེད། ཆོས་ལུགས་ཀྱི་གནད་དོན་ན་ཡོད་སྲིད་པ་རེད། དེ་ནས་ཁོ་ལ་གནད་དོན་མང་པོ་དགེ་འདུན་ཆོས་འཕེལ་ལ་སྐབས་དེ་དུས་ཀྱི་དཔེ་དེ་ཡག་ཕྱོགས་ནས་ལྟ་ན་ཡང་མང་པོ་ཡོད་རེད། ངས་གོང་ནས་བཤད་ནང་བཞིན་རེད། སྡུག་ཕྱོགས་ནས་ལྟ་མཁན་ཡང་དཔེ་མང་པོ་ཡོད་རེད། ཆོས་ལུགས་ཀྱི་ཆ་ནས་དཔེ་དེ་ལྟ་ལོག་པ་ཡིན་པ། ཆབ་སྲིད་ཀྱི་ཆ་ནས་དཔེ་དེ་གསང་ཉུལ་བ་ཡིན་པ། ཨ་ནི་དཔེ་དེ་རུ་སུ་དམར་པོའི་དཔེ་དེ་ལྟ་བ་ཟེར་བ་བོད་ཀྱི་ནང་ལ་སྤེལ་མཁན་ཡིན་པ། ཡང་གོ་མིན་ཏང་ལ་ལྐོག་འབྲེལ་བྱེད་ཀྱི་ཡོད་པ། ད་དེ་འདྲའི་གི་ག་རེ་ལབ་དགོས་རེད། ལབ་སྟངས་མང་པོ་ཅིག་ཏན་ཏན་ཡོད་པ་རེད། ད་དེ་ཚོ་ལ་ཡང་དཔེ་དེ་སྐྱེ་བོ་མང་དུ་བཤད་པ་ལ། དེ་ནི་ཡ་མཚན་ཅུང་ཟད་མེད་པ་མིན་ཟེར་ཡ་དེ་རེད། ཁ་ཤས་ཁ་ཤས་ལ་ཅུང་ཟད་ཅུང་ཟད་ཀྱི་འབྲེལ་བ་དེ་འདྲའི་ཏན་ཏན་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ཡིན་ན་ང་རང་འདྲ་བོ་ཅིག་མཚོན་ན་དེའི་སྐོར་ལ་དམིགས་བསལ་གྱི་ཆེད་ལས་ཀྱི་ཞིབ་འཇུག་འདྲ་བོ་དེ་འདྲ་བྱེད་མཁན་མ་མྱོང་། དེ་བྱུང་དེ་དགེ་འདུན་ཆོས་འཕེལ་བཙོན་ཁང་བསྡུ་རྒྱུ་དེ་100%ཐམ་པ་གི་འདི་རེད་ཟེར་ཡ་དེ་ཡོད་མ་རེད། ད་ཆ་མང་པོ་ཅིག་ཚང་ཡོད་རེད་བསམ་གྱི་འདུག་དགེ་འདུན་ཆོས་འཕེལ་བཙོན་ཁང་ད་ག་སེ་བཅུག་གི་མ་རེད། དགེ་འདུན་ཆོས་འཕེལ་བཙོན་ཁང་ལ་བཅུག་དགོས་ཡ་གི་ཞེ་པོ་ཅིག་ཡོད་མ་རེད། ད་དེ་བྱུང་དེ་ཁོ་ལ། ང་ཚོ་གི་དོན་དག་ག་རེ་ཡིན་ན་ཡང་རྒྱུ་རྐྱེན་མང་པོ་ཅིག་འཛོམས་རེད་མ་གཏོགས་རྒྱུ་རྐྱེན་གཅིག་རང་གཅིག་གི་འཛོམས་བཞག་རྒྱུ་ད་དེ་འདྲའི་ཏན་ཏན་མ་རེད་བསམ་གི་འདུག་ད་ང་ཚོ་གི་ཨ་མདོ་ཁ་དཔེ་ཅིག་ལ་ཆག་ཁ་དགུ་ཕྲུགས་ཟེར་ཡ་ཅིག་བ། ཆག་ཁ་དགུ་ཕྲུགས་ཚང་མ་ཁོའི་ཐོག་ལ་ཨ་ནི་འཛོམས་ནས་ཨ་ནི་ཁོ་རང་བཙོན་ཁང་ལ་བཅུག་བཞག་རྒྱུ་རེད་བསམ་གི་འདུག་ད་ཡིན་ན་ང་དེའི་སྐོར་ལ་ཞེ་པོ་ཞེ་པོ་རྒྱུས་མེད་དེ་ཅི་ཡོང་དེ་ངས་100%འདི་རེད་ཟེར་ནས་དེ་ཐག་བཅད་དེ་ནས་བཤད་པ་ཟིག་གི་ཡོད་མ་རེད། ལགས་སོ་ལགས་སོ། ད་ལྟ་དགེ་ཆོས་ཀྱི་ད་ཁོ་རང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཟེར་དགོས་ཀྱི་རེད། ད་དཔེ་དེབ་ཁ་ཤས་ཀྱི་ནང་ལ་ད་ལྟ་ནུབ་བོད་སྐྱིད་སྡུག་ཚོགས་པ་ཟེར་ནས་སྐབས་དེ་དུས་ད་གོ་མིན་ཏང་གི་ད་ལྟ་རྒྱ་གར་ནས་ཚུགས་རྒྱུ་གི་ཚོགས་པ་ཅིག་ཡོད་རེད། དེའི་ལས་རྟགས་དེ་ནི་དགེ་འདུན་ཆོས་འཕེལ་གྱི་རི་མོ་བྲིས་རེད། དེའི་སྒང་ཡི་གེ་བྲིས་པ་དེ་དགེ་འདུན་ཆོས་འཕེལ་གྱི་ཡིག་གཟུགས་རེད་ཟེར་ཡ་འདྲ་བོ་དཔེ་དེ་ཁ་ཚོན་བཅད་ནས་བཤད་གི་འདུག་དེ་ལ་རྒན་ལགས་ལྟ་སྟངས་ག་འདྲ་ཡོད་ན། ནུབ་བོད་ལེགས་བཅོས་སྐྱིད་སྡུག་ཚོགས་པ་ཟེར་བ་དེ་ག་རེ་དེ་རྡོ་རྗེ་གླིང་སྡེ་བ་ཆེད་བཙུགས་རེད་བ། ང་ཚོ་ཀུན་འཕེལ་དང་། ཨ་ནི་རབ་དགའ་དང་ད་དེ་འདྲའི་མང་པོ་ཅིག་དེའི་ནང་ལ་ཡོད་པ་རེད། དགེ་འདུན་ཆོས་འཕེལ་དེའི་ཚོགས་པ་དེའི་ནང་ལ་ཕལ་ཆེར་ཏན་ཏན་ཡོད་པ་འདྲ་བོ་ཅིག་ཚོར་གི་འདུག་ཚོགས་པ་དེའི་ནང་ལ་ཏན་ཏན་ཡོད་ས་རེད། ཁོ་རང་ཚོ་ཚོགས་མི་གི་གྲས་ཅིག་ཏན་ཏན་ཡིན་དགོས་ས་རེད་བསམ་བསམ་ཅིག་འདུག་ད་དེ་ཚོ་ཡང་དེ་ཟིན་ཡག་གི་རྒྱུ་རྐྱེན་ཅིག་ཡིན་གྱི་རེད། མ་མཐའ་གཞན་པ་ཡིན་ན་ཀུན་འཕེལ་དང་རབ་དགའ་དང་དེ་ཚོ་ང་ཚོ་སྡེ་པ་གཞུང་ལ་དེའི་སྐབས་དེ་ལ་དཔེ་འཆམ་པོ་མེད་རྒྱུ་གི་གྲས་གི་མི་རེད་བ། དེ་བྱུང་དེ་ད་ཁོང་ཚོ་དང་འབྲེལ་བ་ད་ཏན་ཏན་ཡོད་རེད་བསམ་གི་འདུག་དེ་ཚོ། ལགས་སོ་ལགས་སོ། ད་དགེ་འདུན་ཆོས་འཕེལ་དེ་བཟུང་ནས་ད་ཁོ་རྗེས་སུ་ད་གློད་གྲོལ་འདྲ་བོ་ཐོབ་ར། ཡིན་ན་གློད་གྲོལ་ཐོབ་དུས་ཙམ་པ་ད་ཅིག་སྡེ་པ་གཞུང་གི་ཁོ་དཀར་འདོན་འདྲ་བོ་བྱས་ཡོད་རེད་པས། ད་དགེ་འདུན་ཆོས་འཕེལ་ལོ་ཡོད་ཟེར་ཟེར་འདྲ་བོ་ད་ལྟ་ཡིག་ཚགས་དེ་འདྲ་ནང་དེ་འདྲ་འདྲ་བོ་བྱས་ཡོད་རེད། ཡོད་མ་རེད། སྤྱིར་བཏང་གི་རྒྱ་ཁྱབ་བཙོན་མ་དེ་ཚོ་གློད་གྲོལ་བྱས་ཏེ་དེའི་རྒྱབ་ལ་བཏང་བཞག་རྒྱུ་དེ་འདྲ་ཅིག་རེད་མ་གཏོགས་དགེ་འདུན་ཆོས་འཕེལ་དམིགས་བསལ་གྱི་ཁེ་རེ་བྱས་ནས་བཏོན་བཞག་རྒྱུ་དེ་འདྲ་ཅིག་རེད་བསམ་མ་སོང་། ད་ཅིག་བྱས་ན་ངས་ནོར་ཡོད་ན་དང་དེ་འདྲ་ཅིག་ངས་ བསམ། ད་ལྟ་ངས་བསམ་བློ་བཏང་དུས་དེ་འདྲ་ཅིག་མིན་བསམ་གི་འདུག་ནི། ཁོ་ད་ག་ཚོད་རྩོམ་པ་བཏང་ཆོག་ཡིན་ན་དགེ་འདུན་ཆོས་འཕེལ་གྱི་ནག་ཉེས་འདི་ཡིན་ཟེར་ནས་སྡེ་པ་གཞུང་གི་ཡི་གེ་བྲིས་བཞག་རྒྱུ་ཕལ་ཆེར་ཡོད་ས་མ་རེད་ལ། བཙོན་ཁང་ནས་བཏོན་པའི་དུས་ཀྱི་ན་བཙོན་གྱི་དུས་ཚོད་ནས་ད་རྫོགས་སོང་པ་རེད་ཤོག་དེ་གི་དོན་གི་དོན་རེད་ལ་ཡ་ཟེར་གི་ཡོད་མ་རེད་བསམ་གི་འདུག་ཨ་ནི་ཁྱོད་རང་ནག་ཉེས་དེ་ཡོད་མ་རེད། ད་དཀར་པོ་རེད། སྡེ་པ་གཞུང་གི་ནོར་འཁྲུལ་རེད་ཟེར་ནས་བཏོན་བཞག་རྒྱུ་ད་དེ་ལས་ཀྱང་ཡོད་མ་རེད། ད་སྤྱིར་བཏང་གི་རྒྱ་ཁྱབ་བཙོན་པ་གློད་གྲོལ་བཏང་པའི་སྐབས་དེ་ལ་ཁོ་ཚོ་གློད་གྲོལ་བཏང་ཡོང་རྒྱུ་ཅིག་རེད་བསམ་གི་འདུག་དེ་འདྲ་ཅིག་བྱས་ནས་བཏང་བཞག་རྒྱུ་འདྲ་ཅིག་རེད། ལགས་སོ་ལགས་སོ། ད་དགེ་འདུན་ཆོས་འཕེལ་སྐབས་དེ་དུས་ཙམ་པ་ལ་ཡར་འཇུ་དུས་ཟེར་དགོས་ཀྱི་རེད་བ། ད་ཅིག་ཁོ་གི་རྒྱ་གར་ནས་ད་ཁོ་གི་ད་ལྟ་བར་དུ་འཚོལ་བསྡུ་བྱས་པའི་ད་ཡིག་ཆ་མང་པོ་ཅིག་ཁོ་ཁྱེར་ཡོང་རེད། དགེ་འདུན་ཆོས་འཕེལ་བཙོན་ཁང་ལ་འགྲོ་དུས་ཙམ་པ་ལ་དཔེ་དེ་ཡིག་ཆ་ལྕགས་སྒམ་གང་ཡོད་རེད། རྗེས་སུ་དེ་དཔེ་དེ་བརླག་སོང་བ་རེད་ཟེར་ཡ་འདྲ་བོ་དང་། ད་ལྟ་འདི་ད་ཧོར་འཇིགས་ཀྱི་པ་ད་དྲང་བདེན་གྱིས་བསླུས་པའི་སློབ་མ་ཡིན་བསམ་སོང་། དེའི་ནང་ལོགས་ལ། སྲིད་དོན་རྒྱལ་རབས་ཀྱི་མཇུག་ཏུ་བ་ཅིག་ལ་ཨ་ནི་ཅིག་དགེ་འདུན་ཆོས་འཕེལ་གྱི་ནམ་རྒྱུན་ཁོ་རང་གི་བློ་ངོ་ན་ཡོད་ནི་ཚིགས་བཅད་ཅིག་ཡོད་རེད། དེ་དེ་ལ་བྲིས་བཞག་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲ་ཡིན་དུས་ནི་ཅིག་ཞྭ་སྒབ་པ་གི་ད་ལྟ་སྲིད་དོན་རྒྱལ་རབས་དེ་ཡང་དགེ་འདུན་ཆོས་འཕེལ་གྱི་བརྩམས་ཆོས་ཡིན་པ་དང་། ད་དེ་དང་མ་ཡིན་པའི་བརྩམས་ཆོས་གཞན་པ་དེ་འདྲ་ཡང་ཡོད་རེད་ཟེར་ཡ་ཅིག་བྲིས་འདུག་དེ་སོགས་ལ་ཡང་ཅིག་བདེན་པ་འདྲ་བོ་ག་ཚོད་ཅིག་ཡོད་རེད་དམ། སྤྱིར་བཏང་ནི་རེད། དགེ་འདུན་ཆོས་འཕེལ་བཙོན་ཁང་ལ་བཅུག་བཞག་པའི་སྐོར་གྱི་ཨ་ནི་སྐབས་དེ་དུས་ཀྱི་དགེ་འདུན་ཆོས་འཕེལ་མར་བཙོན་ཁང་ལ་ཁྲིད་ནས་འགྲོ་མཁན་གྱི་མི་ཞིག་ཡོད། དེའི་མིང་ངས་ད་ལྟ་དྲན་གྱི་མི་འདུག་དེའི་ཀིརྟི་རིན་པོ་ཆེ་གིས་དགེ་འདུན་ཆོས་འཕེལ་གྱི་རབ་བྱེད་ཀྱི་ནང་ལ་དེ་བྲིས་ཡོད་རེད། མི་དེ་ལ་སྐད་ཆ་དྲིས་ཡོད་རེད། ཨ་ནི་དགེ་འདུན་ཆོས་འཕེལ་ག་འདྲ་བྱས་ནས་བཟུང་བ་རེད། སྐབས་དེ་དུས་དགེ་འདུན་ཆོས་འཕེལ་བཟུང་པའི་སྐབས་དེ་ལ་དགེ་འདུན་ཆོས་འཕེལ་ལ་ཅ་ལག་ག་ཚོད་འདུག་དེ་ཚོ་ག་རེ་ག་རེ་བྱས་པ་རེད། དེ་འདྲ་ཞིག་ཆ་ཚང་དེའི་ནང་ལ་བྲིས་ཡོད་རེད། དེའི་སྐབས་ལ་བྲིས་ཏེ་དགེ་འདུན་ཆོས་འཕེལ་དེ་སོང་ནས་ཞིབ་དཔྱོད་ཁང་ཟེར་དགོས་ན་ད་དེའི་ནང་ལ་མར་འགྲོ་དགོས་ཟེར་ཁྲིད་ཡོང་རེད། ཁྲིད་ཡོང་དུས་དགེ་འདུན་ཆོས་འཕེལ་ནང་ཁང་པ་ཆུང་ཆུང་ཅིག་ནང་ལ་འདུག་ཅ་ལག་ཚོ་ཉུང་ཉུང་མ་གཏོགས་མི་འདུག་ཡིག་ཆ་དཔེ་མང་པོ་འདུག་ལབ་ཡོད་རེད། ཡི་གེ་ད་ཐ་ན་དཔེ་དེ་ཐ་མག་གི་ཤོག་གུ་སྒང་ལ་བྲིས་བཞག་རྒྱུ་འདྲ་བོ་དེ་འདྲའི་ཡིག་ཆ་དཔེ་མང་པོ་འདུག་ལབ། ད་དེ་ནས་ཁོ་གཉིས་ཟིན་ཡོང་པ་རེད་ལབ་ཡོད་རེད། ད་ཟིན་ཡོང་པའི་སྐབས་དེ་ལ་ཨ་ནི་ད་ཉི་མ་གཅིག་ནས་ཁྱོད་ཁོས་ཡར་དྲིས་རེད་ཟེར། ད་ཁྱོད་ལ་རེ་བ་འདྲ་བོ་ག་རེ་ཡོད་ལབ་དུས། ད་གཞན་པ་གང་མེད། ངའི་ནང་ལ་ཡིག་ཆ་དཔེ་རྩ་ཆེན་པོ་མང་པོ་ཡོད་ཟེར། ཡིག་ཆ་རྩ་ཆེན་པོ་མང་པོ་ཡོད། ཡི་གེ་དེ་ཚོ་དཔེ་དེ་འཐོར་སོང་ན་ད་དཔེ་ཕངས་པོ་ཡིན་ཟེར། ངའི་ཚེ་སྲོག་ལ་དཔེ་དེ་ག་ལབ་དགོས། ད་བརྗེ་བོ་རྒྱག་དགོས་ཀྱི་དེ་འདྲའི་ཡིག་ཆ་ཡོད་ཟེར། དེ་མ་ཚད་ཡི་གེ་དེ་ཚོ་དཔེ་དེ་བཞག་ས་བརྗེ་བོ་ཅིག་བརྒྱབ་བཞག་ན་ཡང་དཔེ་དེ་མགོ་འཁྲུག་ཡ་དེ་འདྲའི་དཔེ་དཀའ་ལས་ཁག་པོ་དེ་འདྲ་ཡོད་ཟེར། དེར་ཅི་ཡོང་དུས་ང་ཉི་མ་ཁ་ཤས་བཏང་ཡོང་གི་རེད། ནག་ཉེས་ཅི་གང་ཡོད་མ་རེད་ཟེར། ད་དྲི་ཚད་གར་ཆོག་ཅི་ཡོང་དུས་དེའི་བར་དུ་ཁྱོད་རང་ཚོ་དེ་ཡི་གེ་དེ་ཚོ་དཔེ་དེ་མ་འཁྱེར་འཐོར་མ་བསྐྱར་བ་ཅིག་བྱེད་རོགས་གྱིས་ཟེར་ནས་ལབ་གི་འདུག་དེ་ནས་ཁོ་མར་སོང་དུས་ཕལ་ཆེར་ཟུར་ཁང་ལབ་ཡོད་བསམ་སོང་། ད་དེ་ཡི་གེ་དེ་ནང་ལ་ཡོད་རེད། དེ་ཅིག་བྱས་ན་མི་ཚོས་མྱིང་ནོར་ཡོད་ན་ཧ་གོ་མ་སོང་། དེ་ཁོ་དགེ་འདུན་ཆོས་འཕེལ་ག་རེ་ལབ་གི་འདུག་ལབ་གི་འདུག་ལབ་རེད་ལབ་གི་འདུག་དགེ་འདུན་ཆོས་འཕེལ་ག་རེ་ལབ་གི་འདུག་ཡིག་ཆ་དེ་ཚོ་ཞེ་པོ་རྩ་ཆེན་པོ་ཡིན། དེ་ནས་དེ་ཚོ་མ་འཐོར་བ་གྱིས་ལབ་གི་འདུག་ལབ་དུས། ཨ་ནི་ཁོ་ལ་ཁོ་དང་རོགས་པ་ཚོས་མངགས་ནས་ཨ་ནི་ཡིག་ཆ་ཚོ་ཚང་མ་ཁུར་ཤོག་ལབ་གི་འདུག་ཨ་ནི་ཁོང་གཉིས་ཡིག་ཆ་ཚོ་ཚང་མ་ཤོག་གུ་གཅིག་ག་འཐོར་མེད། ཚང་མ་ཁུར་ཡོང་ནས་ཕལ་ཆེར་རྒྱོ་འདྲ་བོ་དེ་འདྲའི་ཁུག་མ་འདྲ་བོ་དེ་འདྲ་ཅིག་ནང་བླུགས་ནས་མར་ཁུར་ཡོང་ནས་ཨ་ནི་བཀའ་ཤག་ལ་རྩིས་སྤྲོད་བྱས་བཞག་པ་ཡིན། ཨ་ནི་རྗེས་མ། དེའི་ཉི་མ་ཁ་ཤས་ཅིག་ལ་ཁོང་ཚོ་བཀའ་ཤག་ལ་འགྲོ་དུས་ཟུར་ཁང་ཟེར་ད་ཅིག་རྒྱབ་ལོགས་ཀ་བ་ཅིག་ངོ་ལ་དེ་བཏགས་བཞག་འདུག་ཟེར། ད་ཡིག་ཆ་ཚོ་དེ་བཏགས་བཞག་འདུག་ལབ་ཡོད། ཡིག་ཆ་ཚོ་བཏགས་བཞག་འདུག་ཨ་ནི་དེའི་རྗེས་ལ་ཧ་གོ་མ་སོང་ཟེར། དེའི་རྗེས་མ་དགེ་འདུན་ཆོས་འཕེལ་བཙོན་ཁང་ནས་ཐོན་ཚར་བའི་རྗེས་ལ་ཁོ་དགེ་འདུན་ཆོས་འཕེལ་ལ་ཡང་ཞུས་པ་ཡིན་ཟེར། ཁྱོད་རང་ཡི་གེ་ཚོ་ང་དེ་འདྲ་ལབ་པ་རེད་ཟེར། ཡི་གེ་དེ་ཚོ་དེ་མེད་ཅིག་བཀའ་ཤག་ལ་དེ་འདྲ་རྩིས་སྤྲད་ཤོག་དེའི་སྐབས་ལ་ཡི་གེ་གཅིག་ག་བོར་མེད་ཟེར། ངས་ཆ་ཚང་སྤྲད་བཞག་ཡོད། རྗེས་མ་བཀའ་ཤག་དེ་ནང་གཅིག་ལ་འདུག་ཟེར་ནས་ཁོས་ད་ག་རེ་བྱས་ན་ཡ་སྙན་ཞུ་འདྲ་བོ་ཕུལ་དེ་འདྲ་བྱས་ན་ཁྱོད་རང་ག་རེ་ལ་ད་འགྲོ་ལ་འགྲོ་ས་ཡོད་མ་རེད་ཟེར་གི་འདུག་ཅེས་དོ་སྣང་ཞིག་ཆོག་གནང་མ་སོང་ཟེར་འགྲོ། ད་དེའི་སྒྲུང་ཆ་ཚང་དེ་ངས་གཅིག་བྱས་ན་ཁ་ཤས་ནོར་ཡོད་ཟེར་གི་རེད། ད་ངོ་མ་དེ་ངས་ཅིག་ཀློག་མྱོང་ཡོད། དེའི་སྐབས་ལ་དེ་འདྲ་ཅིག་གསུངས་ཡོད་པ་རེད། ད་ཡིག་ཆ་ཚོ་དེ་འདྲ་བྱས་ནས་ཁུར་སོང་པ་འདྲ་ཅིག་བཤད་ཀྱི་ཡོད་རེད། ཡང་དེ་ད་དེ་སོང་ང་ཚོ་ཏག་ཏག་ཧ་གོ་མི་འདུག་ཞིབ་འཇུག་དགོས་ཀྱི་འདུག་བདེན་པ་ཡིན་མིན་ཧ་གོ་མི་འདུག་དེ་རྗེས་ལ་ཧོར་ཁང་གིས་གསུངས་ན་ཡང་དེ་དཔེ་དེ་ཡིག་ཆ་ཚང་མ་ངའི་ཕ་ནོར་ཡིན་ཟེར་ནས་ཧོར་ཁང་གིས་ཁོའི་ལག་པ་ལ་སྤྲད་ཡོད་རེད་ཟེར། ཚང་མ་ཁོ་སྒམ་ནང་ཅིག་ནང་བསྡུས་ནས་ཡོད་རེད་ལབ་ཡོད་རེད་དོ། ཨ་ནི་རྗེས་མ་དཔེ་དེ་ག་རེ་ད་རིག་གནས་གསར་བརྗེ་འགྱུར་བ་ད་དེའི་སྐབས་དེ་ལ་ཨ་ནི་ཡིག་ཆ་ཚང་མ་དཔེ་དེ་གཞུང་གིས་ཁྱེར་སོང་པ་རེད་ཟེར། རྗེས་མ་སྙན་ཞུ་བྲིས་ནས་དེ་ནས་ཁོའི་ལག་པ་ཚུར་རག་རྒྱུ་དེ་ཡིན་ལབ་ནས་དེང་སང་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་སྔོན་མ་དེབ་དམར་པོ་ཅིག་གསུམ་ཡོད་རྒྱུ་དེ་དེ་བར་དེ་འདྲ་བྱས་ནས་པར་ཡིན་ལབ་ཡོད་རེད། ད་དེ་བྱུང་ནས་དགེ་འདུན་ཆོས་འཕེལ་ཡིག་ཆ་ཚོ་ག་པར་ཁྱེར་ཡོད་མེད་དེ་ཚོ་རྙོག་དྲ་འདྲ་བོ་ཅིག་རེད་ཤག་ད་དངོས་གནས་དྲང་གནས་སུས་ཁྱེར་ཡོད་ན་ག་པར་ཁྱེར་ཡོད་ན་དེ་ཚོ་ཡང་སྐད་ཆ་བཤད་སྟངས་དེ་ཚོ་ནང་ནས་ཡང་དེ་ཚོ་ཅིག་ག་རེ་ལབ་དགོས་རེད། ད་ཕྱོགས་མ་མཐུན་པ་འདྲ་བོ་དེ་འདྲའི་མཐོང་གི་འདུག་དེ་བྱུང་དེ་གང་བདེན་པ་ཡིན་ན་ཏག་ཏག་ཅིག་ཧ་ཡེ་གོ་མ་སོང་། ད་དེ་དེ་འདྲ་ཅིག་རེད། ད་དེ་ནས་དགེ་འདུན་ཆོས་འཕེལ་གྱི་རྩོམ་མི་གཞན་པ་རྐུ་མ་བརྐུས་སོང་རེད་ཟེར་ཨ་འགྲོ་དང་དེ་འདྲའི་ལབ་ཡ་ཡོད་རེད། ད་ལྟ་ཁྱོད་རང་ལ་ཡ་ཅིག་རེད། སོག་པོ་དགེ་བཤེས་ཆོས་གྲགས་ཀྱིས་ང་ཚོ་བརྡ་དག་ཚིག་མཛོད་དེ་དགེ་འདུན་ཆོས་འཕེལ་གྱི་རེད་ཟེར་ཨ་འགྲོ། སྲིད་དོན་རྒྱལ་རབས་དེ་ཚོ་དགེ་འདུན་ཆོས་འཕེལ་གྱི་རེད་ཟེར་ཨ་འགྲོ། ད་དེ་འདྲའི་གི་ག་རེ་ལབ་དགོས་རེད། ད་སྒྲུང་འདྲ་མང་པོ་ཡོད་རེད། ད་དེ་ཚོ་ཡང་ངས་ཏན་ཏན་བྱས་ན་དཔེ་དེ་སྲིད་དོན་རྒྱལ་རབས་ཅིག་ད་དགེ་འདུན་ཆོས་འཕེལ་ཅིག་གི་ད་ཨེ་ཡིན་ན་སེམས་གི་འདུག་ག་རེ་ལབ་ནས་དཔེ་དེ་ང་ཚོ་ཀློག་ན་ཧ་གོ་གི་རེད། དགེ་འདུན་ཆོས་འཕེལ་གྱི་རྩོམ་ང་ཚོ་ཀློག་མྱོང་ཡོད་རེད་བ། ཨ་ནི་མ་ཟད་སྲིད་དོན་རྒྱལ་རབས་ཤིག་ཀློག་ད་ཨ་ནི་དེ་མི་གཅིག་གི་རེད་ཟེར་དེ་རྩ་ནས་ཡོད་མ་རེད། དེ་ནས་དགེ་འདུན་ཆོས་འཕེལ་གྱི་རྒྱུ་ཆ་དེ་ཚོ་བེད་སྤྱོད་བཏང་ཡོད་རེད་ལབ་ན་ཡང་ད་དེ་ཡང་ཏོག་ཙམ་ཁག་པོ་རེད། སྲིད་དོན་དགེ་འདུན་ཆོས་འཕེལ་གྱི་ལག་པ་ལ་རྒྱུ་ཆ་མང་པོ་རག་ག་དེ་ཚོ་དཔེ་དེ་བཙན་པོའི་སྐབས་ཀྱི་རྒྱུ་ཆ་དེ་ཚོ་མང་པོ་ཞིག་རག་ཡོད་རེད། ཏུན་ཧོང་གི་ཡིག་ཆ་ལ་སོགས་པ་ཐང་ཡིག་ལ་སོགས་ཡིན་ན་སྲིད་དོན་རྒྱལ་རབས་ལ་དེའི་སྐོར་དེ་དེ་ བསྡུས་པ་འདྲ་ཅིག་མ་གཏོགས་རྒྱས་པ་ཞེ་དྲག་ཡོད་མ་རེད། ད་དེའི་འོག་ནས་དཔེ་དེ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དང་འཛིན་སྐྱོང་དང་དཔེ་དེ་གཞུང་ཡིག་དང་དེ་ཚོ་མང་པོ་བེད་སྤྱོད་ཅིག་བཏང་ཡོད་རེད། དེ་ཚོ་དཔེ་དེ་དགེ་འདུན་ཆོས་འཕེལ་ལས་རྒྱ་གར་པ་ཁོ་རང་ལ་མང་ང་ཡོད་རེད་བསམ་གི་འདུག་མ་གཏོགས་དེ་དགེ་འདུན་ཆོས་འཕེལ་ལ་མང་ང་ཅིག་ཡོད། ཡིན་ན་དགེ་འདུན་ཆོས་འཕེལ་གྱི་རྩོམ་དང་རྒྱུ་ཆ་གཅིག་ག་བེད་སྤྱོད་བཏང་ཡོད་མ་རེད་ལབ་ན་ད་ང་ཚོས་ཤེས་གི་མ་རེད། དེ་ད་བཏང་ཡོད་རྒྱུ་རེད་བ། དེ་བཏང་ན་དེ་སྐད་མ་སྐད་སོང་རེད་ཟེར་བཤད་ས་འགྲོ་གི་མ་རེད་བ། དཔེ་རྩོམ་ཡིག་གི་ནང་ལ་རྒྱུ་ཆ་བེད་སྤྱོད་བཏང་ན་ཁ་བརྡའི་སྐོར་རང་དེ་འདྲའི་ལྐོག་ཤག་རྒྱུ་རེད་ལབ་ན་ད་དེ་སུ་ཏག་ཏག་འགྲིག་གི་ཡོད་ཀྱི་མ་རེད་བསམ་གི་འདུག་ང་བསམ་བློ་བཏང་ན་དེ་ད་ཡོད་ཀྱི་མ་རེད་བསམ་གི་འདུག་དེ་ནས་དེ་སོག་པོ་ཆོས་གྲགས་ཀྱིས་བརྡ་དག་ཚིག་མཛོད་གསར་བ་དེ་དགེ་འདུན་ཆོས་འཕེལ་གྱི་རེད་ཟེར་དེ་འདྲའི་ལབ་རེད་ཡང་། དེ་ཚོ་ཡང་ཏག་ཏག་ཡོད་མ་རེད། སོག་པོ་ཆོས་གྲགས་ཁོ་རང་ཡོད་པའི་སྐབས་དགེ་འདུན་ཆོས་འཕེལ་ཁོ་རང་ཡོད་པའི་སྐབས་ང་དངོས་གནས་དཔེ་དེ་ཧོར་ཁང་གི་དེ་འདྲ་བྱས་ནས་བརྡ་དག་ཚིག་མཛོད་དེ་ཚོ་པར་དེ་འདྲ་བྱས་ཡོད་རེད། དེ་བྱུང་དེ་ཡིན་ན་ཡང་ད་དེའི་ནང་ལ་ཅིག་ག་རེ་ལབ་དེ་ཅིག་ཤི་ཡང་གསོན་དུ་རེ་བའི་ཕྱི་མིག་གི་སྐྱེ་བོ་ཐམས་ཅད་རང་གི་ལག་རྗེས་ཙམ་ཤུལ་དུ་ལུས་པའི་འབའ་པ་ངང་གིས་བྱས་ཟེར་ཡ་འདྲ་བོ་དང་ཅིག་ད་དེ་འདྲའི་ཚིགས་བཅད་ཁ་ཤས་ཅིག་ཡོད་རེད། དེ་ཚོ་དགེ་འདུན་ཆོས་འཕེལ་གྱི་རྩོམ་རེད་ཟེར་ནས་དེ་འདྲའི་ལབ་སྲོལ་ཡོད་རེད། ཁ་ཤས་ཁོས་མཐོང་མྱོང་ཡོད། དགེ་འདུན་ཆོས་འཕེལ་དེ་ར་བྲིས་ཅིག་བྱས་ན་དེ་ཡིན་མདོག་ཁ་བོ་རེད་བསམ་གི་འདུག་སོག་པོ་ཆོས་གྲགས་དང་དགེ་འདུན་ཆོས་འཕེལ་གཉིས་གྲོགས་པོ་རེད། ཨ་ནི་དེ་གི་འགོ་རྩོམ་མཇུག་རྩོམ་རེད། ཁོ་རང་ཚོ་དཔེ་དགེ་འདུན་ཆོས་འཕེལ་རྩོམ་སྙན་པོ་ཡོད་རེད་བ། དེ་བྱས་པ་དེ་ཁོས་ཚིག་མཛོད་བསྒྲིགས་ཚར་ན་ཁོས་མཇུག་རྩོམ་འདྲ་བོ་དང་ཡང་ཅིག་སྒང་ལ་དེ་རུ་ཅིག་རྣམ་པ་རྒྱབ་རོགས་ཅིག་ཡོད་མ་སྲིད་པ་མ་རེད། ཡིན་ན་དེ་ཆ་ཚང་དེ་རིགས་དགེ་འདུན་ཆོས་འཕེལ་གྱི་ཚིག་མཛོད་ཅིག་བསྒྲིགས་ཡོད་བ། དེ་སོག་པོ་ཆོས་གྲགས་ཀྱི་མྱིང་ཐོག་ནས་པར་ཤག་ཉོ་རོགས་དེ་རེད། ད་ཡོང་གི་མ་རེད་བསམ་གི་འདུག་དེ་མ་རེད་བསམ་གི་འདུག་ང་བསམ་ན་དེ་མ་རེད་བསམ་གི་འདུག་ལགས་སོ་ལགས་སོ། ད་ངས་གོ་བ་ཡིན་ན་རྒན་ལགས་ད་ཕར་སོང་འབྲུག་ལ་འགྲོ་དུས་ཙམ་པ་ལ་ཡང་ཅིག་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་དང་འབྲེལ་བའི་ད་ཞིབ་འཇུག་འདྲ་བོ་བྱས་ནས་ཡང་ཅིག་པར་ཁ་ཤས་ཅིག་ད་ངོ་མ་བོད་པ་གི་སྤྱི་ཚོགས་ནང་ལ་མཐོང་ཐོས་མེད་ཡ་དེ་འདྲ་རག་ཡོད་རེད་ཟེར་འདྲ་ཅིག་གོ་སོང་། དེ་སྐོར་ཅིག་གསུང་རོགས་བྱེད་ད་ག་ལ། ད་དེ་རེད། ད་ཉིས་སྟོང་ག་ཚོད་རེད། ཕལ་ཆེར་2006་ཡིན་པ་འདྲ། ཕལ་ཆེར་དྲུག་རེད་ད་བདུན་རེད། ད་ང་ད་ས་དྲན་ན་མ་སོང་། དེའི་སྐོར་ལ་ང་འབྲུག་ལ་ཅིག་སོང་པ་རེད། འབྲུག་ལ་ཅིག་སོང་པའི་སྐབས་དེ་ལ་ང་ཚོ་རོགས་པ་ཅིག་ཡོད་རེད། སྤྲུལ་སྐུ་ཅིག་ཕ་གི་ལ། ཁོང་གི་ལག་པ་ནས་ངས་རྩོམ་ཅིག་རག་སོང་། དགེ་འདུན་ཆོས་འཕེལ་གྱི་རྩོམ་ཅིག་ད་ལྟ་ཕྱི་ལོགས་ལ་ཡོངས་གྲགས་ཤོར་ཡོད་ཀྱི། ད་ལྟ་དེང་སང་ད་མང་པོ་ཕྱི་ལོགས་འགྲོ་ཚར་རེད་དེ། སྔ་མ་དེའི་སྐབས་དེ་ལ་དེ་འདྲའི་ཕྱི་ལོགས་ལ་ཤོར་ཡོད་ཀྱི་ཅིག་མ་རེད། དེ་ཡིན་པ་དེ་འབྲུག་གི་ཤར་ཕྱོགས་ཀྱི་དྲག་ཤོས་བཀྲ་ཤིས་སྒང་བ་ཟེར་ཡ་དེ་ལ་ཞལ་གདམས་འདྲ་བོ་བྲིས་བཞག་རྒྱུ་གི་དེ་འདྲའི་གི་རྩོམ་ཅིག་རེད་ཤག་ངའི་རོགས་པ་དེ་ལག་པ་ལ་ག་བ་ནས་ཡོང་ལ་དེ་འབྲུག་གི་སྐབས་དེ་དུས་ཀྱི་ཁྲིམས་ཞིབ་བློན་པོ་ཡིན་བསམ་སོང་། འཇིགས་མེད་འཕྲིན་ལས་ཟེར་ཡ་ཅིག་ཡོད་རེད། རྗེས་མ་2008་རེད་བ། དེ་འབྲུག་དམངས་གཙོ་འགྱུར་བའི་སྐབས་ཀྱི་སྲིད་བློན་ཐོག་དང་པོ་དེ་རེད། ཁོའི་ལག་པ་ནས་ཡོང་འདུག་ཁོའི་ལག་པ་ནས་ཡོང་འདུག་དེ་ནང་ནས་ཚིག་བཞི་ཅིག་ཚང་གི་མི་འདུག་ཤོག་ཅིག་ཆད་བཞག་འདུག་ཚང་གི་མི་འདུག་དེ་འདྲ་ཅིག་གིས་རག་སོང་། དེ་ནས་ངས་ངོ་མ་དགེ་འདུན་ཆོས་འཕེལ་འབྲུག་ལ་ཕེབས་པ་སྐོར་དེ་ངས་ཞིབ་གསལ་བོ་ཅིག་ཧ་གོ་མྱོང་མེད། འབྲུག་ལ་ཕེབས་ཡོད་ཀྱི་རེད་བསམ་ནས་དེ་ཡ་མ་མང་པོ་ཅིག་སྐད་ཆ་མང་པོ་དྲིས་ཡིན། བཀྲ་ཤིས་སྒང་པ་ཁོ་རང་ཚང་གི་བུ་མོ་དང་ཚོ་ཚང་མ་དེ་ལ་འདུག་དེ་ཚོ་ང་ཚོ་ཡ་མ་སྐད་ཆ་དྲིས་དུས་བཀྲ་ཤིས་སྒང་པ་གི་བུ་མོ་གི་ལག་པ་ན་དགེ་འདུན་ཆོས་འཕེལ་གྱི་པར་ཅིག་འདུག་པར་དེ་དགེ་འདུན་ཆོས་འཕེལ་གཅིག་པུ་མ་རེད། བཀྲ་ཤིས་སྒང་པ་དང་ཁོ་རང་གཉིས་མཉམ་དུ་བརྒྱབ་བཞག་རྒྱུ་པར་དེ་འདྲ་ཅིག་ངས་བཟོ་རག་སོང་དང་། དེའི་རྗེས་ལ་དེ་གི་བཀྲ་ཤིས་སྒང་པ་དེ་ཕར་བསུབས་ནས་ནི་དགེ་འདུན་ཆོས་འཕེལ་གཅིག་པུ་ཡོད་རྒྱུ་དེ་འདྲ་བཟོས་བཞག་འདུག་པར་དེ། པར་དེ་དང་པོ་ངས་འབྲུག་ནས་ཁུར་ཡོང་པ་ཡིན། དེ་ནས་དེ་པར་གཅིག་ཡོད་རེད་ད། དེ་ནས་ཞིབ་འཇུག་བྱས་ཏེ་དགེ་འདུན་ཆོས་འཕེལ་དེ་འབྲུག་ལ་ཕེབས་བཞག་འདུག་འབྲུག་ལ་ཕེབས། འབྲུག་ལ་ཕེབས་ནས་བཀྲ་ཤིས་སྒང་པ་གི་རྫོང་དེ་བཀྲ་ཤིས་སྒང་རྫོང་དེ་ལ་ཡང་ཕེབས་བཞག་འདུག་དེ་ནས་ཕར་སོང་དུས་གསེར་གཏམ་རྩེའི་དགོན་པ་ཟེར་ཡ་ཅིག་འདུག་དེ་ལ་ཡང་ཕེབས་བཞག་འདུག་དེ་ལ་ཚོང་ཚང་མའི་ལྷ་དཔོན་ཟེར་ཡ་གི་དེ་འདྲ་གི་འབྲུག་པ་མཁས་པ་ཅིག་འདུག་ཁོང་གིས་དགོན་པ་ཅིག་བཞེངས་ནས་དགོན་པ་དེའི་ནང་ལ་པདྨ་བཀའ་ཐང་གི་ལྡེབས་རིས་ཅིག་ཡོད་རེད་ཟེར། ང་དགོན་པ་དེའི་ནང་ལ་ཐོན་མ་སོང་། ཐག་རིང་པོ་ཞིག་རེད་ཤག་ཕ་གི་ཤར་ཕྱོགས་རེད་ཤག་པདྨ་བཀའ་ཐང་གི་ལྡེབས་རིས་ཅིག་ཡོད་རེད། ལྡེབས་རིས་དེའི་འོག་ལ་དེ་འདྲའི་བཀའ་ཐང་གི་ལོ་རྒྱུས་ཚོ་ཚིགས་བཅད་འདྲ་ཅིག་ད་ལྷ་དཔོན་དེ་ཁོ་རང་གིས་བྲིས་ཡོད་རེད། དགེ་འདུན་ཆོས་འཕེལ་དེ་ལ་ཞུ་དག་བྱེད་ག་ཅིག་འགྲོ་བ་རེད་ཟེར། དེ་ནས་ཕ་བོད་ལ་ཕེབས་པ་རེད་ཟེར། ཚོང་དེ་གསེར་གཏམ་རྩེའི་དགོན་པ་ནས་ཕ་ཞབས་ཕྱི་གཉིས་བཏང་ནས་ནི་དགེ་འདུན་ཆོས་འཕེལ་འབྲུག་ལ་ཕ་འབྲུག་ནས་བོད་ལ་ཕེབས་པ་རེད་ཟེར། དེ་དེའི་སྐབས་དེ་ལ་མ་འདྲ་བ་འདྲ་ཅིག་ལ་ག་རེ་ལབ་གི་འདུག་ལབ་དེ། དགེ་འདུན་ཆོས་འཕེལ་གྱི་རྟ་ཞོན་གི་མི་འདུག་ལབ་སོང་། ད་ང་ཚོ་ད་ལྟ་གོ་མ་མྱོང་པ་འདྲ་བོ་ཅིག་ལ། དེ་ནས་ཁོང་ཚོས་ཆིབས་རྟ་དང་དེ་ཚོ་གྲ་སྒྲིག་བྱས་རེད་དེ། དགེ་འདུན་ཆོས་འཕེལ་རྟ་ཞོན་མཁན་ཅིག་རེད་མི་འདུག་རྟ་ཞོན་གི་མི་འདུག་ནི་ཁོ་རྐང་པ་བརྒྱབ་ནས་ཁོ་རོགས་པ་གཉིས་བྱས་ནས་ཕ་བསྐྱལ་བ་རེད་ཟེར་ཡ་དེ། དེ་འདྲའི་སྐད་ཆ་ཅིག་འདུག་དེ་དུས་མངོན་སུམ་མཐོང་ནས་ད་ལྟ་ཡོད་མ་རེད། གཉེར་པ་དམ་ཆོས་ཟེར་ཡ་བཀྲ་ཤིས་སྒང་བའི་གཉེར་པ་དེ་ང་ཐུག་སོང་། ཁོའི་ལག་པ་ན་དེ་རྩོམ་དེ་འདུག་དེ་ནས་རྩོམ་དེ་རྗེས་མ་ཆ་ཚང་བ་རག་སོང་། ལགས་སོ་ལགས་སོ། ད་ངའི་དྲི་བ་ཕལ་ཆེར་མཐའ་མ་དེ་ཆགས་ཡོད་ཟེར། ད་དགེ་འདུན་ཆོས་འཕེལ་དེ་གྲོངས་དུས་ཙམ་པ་ལ་ཟེར་དགོས་ཀྱི་རེད། ད་ཁོ་ག་འདྲ་སེ་གྲོངས་རེད། ན་ཚ་འདྲ་བོ་གྲོངས་རེད་པས། ད་ཁོ་བཙོན་ཁང་ལ་ཅིག་ཙང་ཡང་ཅིག་དེའི་བར་དོ་ལ་འགལ་རྐྱེན་ཅིག་བྱུང་བ་རེད་པས། ད་ཕལ་ཆེར་ན་ནས་གྲོངས་རྒྱུ་དེ་རེད་ཤག་ཡིན་ན་ཡང་ཁོ་ག་རེ་བྱས་ནས་ན་རེད། ག་རེ་ན་རེད། ན་ཡག་གི་རྒྱུ་རྐྱེན་ག་རེ་རེད། དེ་ཚོ་ད་ཡང་ཞིབ་འཇུག་བྱེད་རྒྱུ་དེ་འདྲ་རེད་ཤག་ཕལ་ཆེར་མཆིན་པ་རོ་དེ་འདྲའི་ན་ཚ་མིན་འགྲོ། དེ་འདྲ་ཅིག་ན་བའི་སྐད་ཆ་འདུག་ད་ཡིན་ནའང་དེ་ངས་ད་གསལ་བོ་ཅིག་དྲན་གི་མི་འདུག་ཁོང་ཚོ་སྔོན་མ་ང་ཚོ་དེ་ཧྥ་རན་སི་དེ་བ་ཅིག་ལ་དགེ་འདུན་ཆོས་འཕེལ་གྱི་ཞིབ་འཇུག་བྱེད་མཁན་གྱི་ བུ་མོ་ལབ་ན་ད་ཨ་ཅག་དེ་འདྲ་ཅིག་ཡོད། མོ་ལབ་ན་མོའི་ལག་པ་ལ་ཅིག་དེ་ཅིག་དགེ་འདུན་ཆོས་འཕེལ་སྐབས་དེ་དུས་སྨན་ཁང་ལ་བརྟག་དཔྱད་བྱས་བཞག་པ་གི་ཡི་གེ་ཅིག་ཡོད་པའི་སྐད་ཆ་འདུག་དེ་ངས་དེ་གསལ་བོ་ཅིག་ཏག་ཏག་དྲན་མ་སོང་། ད་གང་ལྟར་དེ་འདྲ་ཅིག་འདུག་ད་སྤྱིར་བཏང་དགེ་འདུན་ཆོས་འཕེལ་ན་ནས་གྲོངས་པ་རེད། ན་ནས་གྲོངས་པའི་སྐབས་དེ་ལ་རོགས་ན། ད་ལྟ་ང་ཚོ་ད་ལྟ་ཡོངས་གྲགས་ཀྱི་ཚང་མ་གི་དམུ་རྒན་ཤེས་རབ་རྒྱ་མཚོ་ཟེར་གི་འདུག་དགེ་འདུན་ཆོས་འཕེལ་ལོ་རྒྱུས་འབྲི་མཁན་ཅིག་ཡོད། ཁོ་དགོང་དག་དེ་ལ་དགེ་འདུན་ཆོས་འཕེལ་རོགས་པ་ལ་ཡོད་པའི་སྐད་ཆ་ཡོད་རེད། ཁོ་རང་གི་བྲིས་ཡོད་རེད། ཁོ་རང་ལོ་རྒྱུས་ཡིན་པ་ད་དཀོན་མཆོག་འོ་བླ་ཆུང་སྤྲུལ་སྐུ་ཟེར་ཡ་དེ་རེད། ཡིན་ན་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་བྲིས་པའི་མཇུག་དེ་ལ་ཁོ་རང་གི་དམུ་རྒན་ཤེས་རྒྱམ་གྱིས་བྲིས་ལབ་བཞག་ནས། ད་ནི་བོད་པ་ཚང་མ་གི་དམུ་རྒན་ཤེས་རྒྱམ་དམུ་རྒན་ཤེས་རྒྱམ་ཟེར་གི་ཡོད་རེད། ད་ཤེས་རབ་རྒྱ་མཚོ་ཟེར་རེད། ཁོང་དེ་རོགས་པ་ལ་ཡོད་པའི་སྐད་ཆ་ཡོད་རེད་ད། དེ་ནས་དེའི་ཟླ་ཚེས་དང་དེ་ཚོ་ཚང་མ་འཁོད་ཡོད་རེད། དེ་གསལ་རྒྱས་མེ་ལོང་ནང་ལ་དགེ་འདུན་ཆོས་འཕེལ་གྲོངས་ཡ་གི་ཟླ་ཚེས་དེ་འཁོད་ཡོད་རེད། ད་ལྟ་ངས་ཟླ་ཚེས་དེ་ཚོ་དྲན་མ་སོང་། ད་གང་ལྟར་དེ་ནང་ལ་ཏག་ཏག་དེ་ནང་ལ་འཁོད་ཡོད་རེད། དེ་བྱུང་དུས་དེ་སྤྱིར་བཏང་ན་ནས་གྲོངས་རྒྱུ་རེད་ད། ཁ་ཤས་བཤད་ན་དཔེ་དེ་ཨ་རག་མང་པོ་འཐུང་ནས་ནི་དེའི་རྐྱེན་པས་ན་རྒྱུ་རེད་ཟེར། ཨ་རག་མང་པོ་འཐུང་ཡ་དེ་དཔེ་དེ་འདི་ནས་བཙོན་ཁང་ལ་སོང་ནས་ནི་གོམས་རེད་ཟེར་ཡ་འདྲ་བོ་ད་ཅིག་འདུག་ད་གང་ལྟར་ཁོང་བཙོན་ཁང་ལ་སོང་། བཙོན་ཁང་ནས་ཡུན་རིང་ལ་བཞུགས་ནས་འཚོ་བ་དེ་ཚོ་གི་དཀའ་ངལ་མང་པོ་མྱངས། དེ་འདྲའི་བྱེད་རྒྱུ་ཏན་ཏན་རེད་བཞག་ནས་ཁོང་ན་ཡ་དེ་གི་ནད་ག་རེ་ཡིན་མིན་དང་ན་ཡ་གི་རྒྱུ་རྐྱེན་ག་རེ་ཡིན་མིན་དང་དེ་ཚོ་ག་རེ་ཡིན་མིན་ང་ཏག་ཏག་ཅིག་ཧ་གོ་མེད། ད་དེ་ལ་བཤད་སྟངས་རོགས་ད་མང་པོ་ཅིག་འདུག་དེ་འདྲ་བྱས་ནས་ད་ཐ་མ་གྲོངས་དུས་ཨ་ནི་ག་རེ། ཨ་བོ་བླ་ཆུང་སྤྲུལ་སྐུ་གི་བྲིས་རྒྱུ་དེའི་ནང་ལ་ཨ་ནི་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་ཅིག་ཀློག་ཆོག་ཟེར། ཨ་ནི་འཇུ་མི་ཕམ་གི་འཇམ་དཔལ་རྫོགས་པ་ཆེན་པོའི་སྨོན་ལམ་དེ་ཅིག་ཁོ་གོ་ས་ལ་ཀློག་ཆོག་ཟེར། ད་དགེ་སྦྱོར་སྨྱོན་པ་གི་མེར་གི་ལྟད་མོ་ཚང་མ་མཐོང་ཚར་རེད་ཟེར་གི་འདུག་ཟེར། དེ་ནི་དགོང་དག་སྒོ་བརྒྱབ་བཞག་སང་ཉིན་སྔ་བོ་ཡོང་མི་དགོས་ལབ་གི་འདུག་ཟེར། ཨ་ནི་སྔ་བོ་འགྲོ་དུས་གྲོངས་ཚར་བཞག་ཟེར་འགྲོ། ད་དེ་འདྲའི་གི་ཅིག་བྲིས་ཡོད་རེད། ད་ཁོང་དེའི་ནང་ལ། ལགས་སོ་ལགས་སོ། དེ་འདྲ་དགེ་འདུན་ཆོས་འཕེལ་དང་འབྲེལ་ཡག་དམིགས་བསལ་གྱི་ཞུ་ཡ་འདྲ་ཡོད་ན་ད་ངས་དྲི་བ་བཏང་ཡ་ད་རང་ཡིན་གི་ལ། ད་དམིགས་བསལ་དགེ་འདུན་ཆོས་འཕེལ་དང་འཇིག་དང་ཟེར་དགེ་འདུན་ཆོས་འཕེལ་དང་འབྲེལ་བ་ཟེར་ཡ་ཅིག་ཤེས་དམིགས་བསལ་ཟེར་གི་ཡོད་མ་རེད། ད་ཡིན་ན་ཡང་དགེ་འདུན་ཆོས་འཕེལ་ལ་དེ་ག་བ་ཅིག་རེད་ལ། དེ་ད་དུས་རབས་20པའི་ནང་ལ་ཅིག་ཕྱི་ལོགས་ཀྱི་གནས་སྟངས་དེ་ཚོ་བོད་པ་ལ་ངོ་སྤྲོད་བྱེད་མཁན་གྱི་ད་མཁས་པ་གི་ནང་ནས་དེ་ཚོ་མ་འདྲ་བ་འདྲ་བ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་གཉིས་པ་དེ་དགེ་འདུན་ཆོས་འཕེལ་ལ་དེ་དཔེ་དེ་ལྷན་སྐྱེས་ཀྱི་མིའི་རྣམ་དཔྱོད་ཡོད་རྒྱུ་ཅིག་ད་ལྟ་ནས་རེད་ཤག་བསམ་གྱི་ཡོད་རེད། ད་ཁོ་དེའི་སྒང་ལ་དེ་སྙིང་སྟོབས་ཡོད་རྒྱུ་ཅིག་རེད་ཤག་བསམ་གྱི་ཡོད་རེད། ད་ཅིག་གདན་ས་གསུམ་ད་དཔེ་ཆུང་ཆུང་ཅིག་བཞག་ན་ནི་གདན་ས་གསུམ་ལ་སློབ་སྦྱོང་བྱས་ནས་ནི་སྐབས་དེ་དུས་ཀྱི་དེ་ལྷ་ས་སྡེ་པ་གཞུང་དེ་ཚོ་དང་དཔེ་དེ་དགའ་ལྡན་ཕོ་བྲང་དང་ནི་གདན་ས་ཁག་གསུམ་དེ་ཚོ་དཔེ་དེ་དེ་འདྲའི་དར་རྒྱས་རྩེ་མོ་ཕྱིན་པའི་སྐབས་འདྲ་བོ་ཅིག་རེད། སྐབས་དེ་དུས་ཕྱོགས་གཅིག་ནས་བསམ་བློ་བཏང་ན། དེའི་སྐབས་ལ་དཔེ་དེ་རྗེ་ཙོང་ཁ་པ་ལ་དགག་པ་རྒྱབ་ཐུབ་མཁན། ད་དགག་པ་ཕོག་ཡོད་མེད་ཚོ་ང་ཚོ་འདི་ཚོ་ལོགས་ཀ་རེད་བ། ཡིན་ན་ཡང་དེ་ཚོ་ལ་དགག་པ་རྒྱབ་ཐུབ་མཁན་དེ་ཚོ་ལས་སླ་བོ་ཞིག་ར་ཡོད་མ་རེད། མཁས་པ་གི་ནང་ན་བློ་ཁོག་ཡོད་རྒྱུ་དང་བློ་ཁོག་མེད་རྒྱུ་མང་པོ་ཡོད་རེད། མཁས་པ་བློ་ཁོག་མེད་རྒྱུ་དེ་ཚོ་གི་སོ་སོ་གི་ལྟ་གྲུབ་དེ་ག་རེ་བསམ་གི་ཡོད་པ་དེ་བཤད་སྟངས་ཕྱི་ལོགས་ལ་སྟོན་ཐུབ་གི་ཡོད་མ་རེད། ད་ནོར་ཡོད་པ་དང་འགྲིག་ཡོད་པ་འདི་ཚོ་ལོགས་ཀ་རེད་བ། དགེ་འདུན་ཆོས་འཕེལ་ལ་དེ་ཁོ་རང་གི་དཔེ་དེ་གང་རྙེད་པ་དང་གང་བསམ་པ་དང་གང་མཐོང་བ་དེ་དཔེ་འགྲིག་ན་མ་འགྲིག་ན་བཤད་ཐུབ་མཁན་ཅིག་རེད་བསམ་གི་འདུག་ད་གང་ལྟར་དེ་འདྲའི་བྱས་དུས་དགེ་འདུན་ཆོས་འཕེལ་གྱི་སྐད་གྲགས་ཆགས་ཡག་གི་རྒྱུ་རྐྱེན་གཅིག་ཡང་དེ་འདྲ་ཞིག་ད་ནས་ཆགས་ཀྱི་ཡོད་རེད་བསམ་གི་འདུག་ལགས་སོ་ལགས་སོ། ནི་ད་རང་ཡིན་ང་ཚོའི་ལས་རིམ་ཐོག་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡིན་གི་ལ། དེ་ལ་ནི་བཤད་རྒྱུ་ནང་ལ་ཡང་ང་དེའི་ཞིབ་འཇུག་པ་མ་རེད་བ། ནོར་རྒྱུ་དང་འགྲིག་མེད་རྒྱུ་དང་དེ་འདྲ་ཡོད་ན་ཉན་མཁན་དང་ལྟ་མཁན་དང་ལས་ཁུངས་དང་ཚང་མ་ལ་དགོངས་དག་ཞུ།